འོ་ད་ཡང་ང་རང་ཚོ་སོག་ལ་ཚོགས་པའི་ཚོགས་ཞུགས་ཀྱི་མི་སྣ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཡང་གཅིག་ཏུ། ད་ང་རང་ཚོ་ཁ་རྩང་སྔན་ནས་རེད། ང་རང་ཚོ་གི་སོག་ལ་ཚོགས་པའི་མི་གཅིག་གིས། དེ་ཁོང་ཁྲོ་དྲག་པོ་ལངས་པའི་སྐབས་སུ་ཁོང་ཁྲོ་གི་གཉེན་པོ་ལ་བཟོད་པ་སྒོམ་དགོས་རེད་ཟེར་གི་འདུག་དེ་བཟོད་པ་སྒོམ་སྟངས་ག་འདྲ་ཞིག་ནས་སྒོམ་དགོས་ཀྱི་རེད་ནས། འོ་དེ་འདྲའི་གི་དྲི་བ་ཅིག་འོ་སླེབས་སོང་བ་རེད། དེ་ནས་དེ་གི་ད་ལན་དེ་ཕར་བལྟས་ཚུལ་གསལ་བཤད་བྱེད་ཡ་དེ་ཁ་རྩང་སྔན་མའི་སྐབས་སུ་འགོ་ཅིག་བཙུགས་ཟིན་པ་རེད། དེ་ཡིན་ན་ཡང་དེ་གི་མཇུག་ཚང་བ་ཅིག་ཡོད་མ་རེད། རྒྱུ་མཚན་དེ་ཡང་དེ་རིང་བལྟས་ཚུལ་མ་མཐུད་བཞག་ན་དྲན། ཚར་ཐུབ་ན་དེ་རིང་རེད། ཚར་མ་ཐུབ་ན་རྗེས་མའི་དུས་སུ་ཡང་དུས་ཚོད་ཅིག་གི་སྐབས་སུ་མཐུད་རྒྱུ་བྱས་ནས། དེ་དེ་རིང་དེ་ནས་མ་གཅིག་མཐུད་འགྲོ་བཞག་ན་དྲན་པ་རེད། དེ་ནས་ད་སྤྱིར་བཏང་ད་བ་དང་དྲི་བ་དྲི་མཁན་གྱི་དྲི་བ་དེ་གཅིག་ཟེར་དགོས་རེད། ཁོང་ཁྲོ་གི་གཉེན་པོ་ལ་ཨ་ནི་སྒོམ་འོང་དུས་སྒོམ་སྟངས་ག་འདྲ་ཞིག་ནས་སྒོམ་དགོས་ཀྱི་རེད་ཟེར་བའི་དྲི་བ་དེ། སྤྱི་ལྡོག་ཅིག་ཏུ་ཐད་ནས་བསམ་བློ་བཏང་བ་ཡིན་ན་དྲི་བ་དེ་རྒྱ་ཆེ་ཅིག་ཏུ་ཁྱབ་ཆེན་པོ་ཅིག་ཆགས་སོང་བ་ཅན་གྱི་རེད། རྒྱུ་མཚན་དེ་ལ་བརྟེན་ནས་ད་དེ་ལ་ཕར་ལན་བཏབ་མཁན་གྱི་གང་ཟག་ཅིག་གིས། བཟོད་པ་སྒོམ་སྟངས་དེ་ཨེ་འདྲས་རེད་ཨེ་འདྲས་རེད་ཟེར་ནས་ཕར་ལན་བསྟན་པ་པོ་གི་གང་ཟག་དེ་གི་དོ་སྣང་བྱེད་དགོས་པ་པོ་དང་དོ་སྣང་བྱེད་མཁན་གྱི་གང་ཟག་འདྲ་པོ་དེ་བསམ་བློ་བཏང་བ། ད་ཁོང་གཉིས་ཟེར་ནས་ཐེག་པ་དམན་པ་དག་གིས་དེ་ནས་ལན་བཏབ་ནས་འོ་བཟོད་པ་སྒོམ་སྟངས་དེ་འདྲས་རེད་བསྟན་པ་གཅིག་འོ་ཐེག་པ་ཆེན་པོ་གི་དེ་མདོ་མཚན་ཉིད་ཐེག་པའི་མཁས་པ་དག་གིས་དེ་ནས་སྒོམ་སྟངས་འོ་འདི་འདྲས་རེད་ཟེར་ནས་ཡང་ལན་བཏབ་སྟངས་གཅིག་ཡང་དེ་ནང་བཞིན་གྱི་གསང་སྔགས་རྡོ་རྗེ་ཐེག་པ་དག་གིས་བཟོད་པ་སྒོམ་སྟངས་འོ་འདི་འདྲས་རེད་ཟེར་ནས། ཐེག་པ་གཅིག་ལ་དོན་དག་དེ་ཁྱབ་ཆེ་སོང་བའི་རྒྱུ་མཚན་ལ་བརྟེན་ནས་ཐེག་པ་གསུམ་ཀ་གི་དེ་ལ་ལན་འདེབས་དགོས་མཁན་གྱི་ཨ་ནི་གསལ་བཤད་བྱེད་དགོས་མཁན་ཅན་གྱི་ལན་གྱི་ཕར་བསྟན་པ་པོ་དེ་ལ་དེ་ཐེག་པ་རྣམ་པ་གསུམ་ཟེར་ནས། ཐེག་པ་གསུམ་གྱི་དེ་ནས་ལན་དེ་འདྲ་བ་གསུམ་དེ་ནང་ཚན་དེ་འདྲའི་ཆགས་འགྲོ་གི་ཡོད་པའི་རྒྱུ་མཚན་དེ་ལ་བརྟེན་དུས་ཨ་དེ་ཚེ་གཅིག་དེ་གི་ལན་དེ་ལམ་སང་གཅིག་ཚར་ཚར་ཡ་འདྲ་བོ་གཅིག་དང་གོ་ཚར་ཡ་འདྲ་བོ་དེ་འདྲ་གཅིག་རེད་མི་འདུག་ཟེར་ནས་ད་དོ་སྣང་བྱེད་དགོས་ཡ་གཅིག་དང་། སློབ་སྦྱོང་བྱེད་དགོས་མཁན་འཆད་ཉན་བྱེད་མཁན་ཚང་མ་གཅིག་སློབ་སྦྱོང་བྱེད་དགོས་རྒྱུ་ཅན་དེ་དེ་ནི་བཟོད་པ་སྒོམ་སྟངས་དེ་ག་འདྲས་རེད་ཟེར་ཡ་དང་སྒོམ་པའི་གི་ཕན་ཡོན་དང་གྲུབ་འབྲས་ག་འདྲས་རེད་ཟེར་ཡ་འོ་དེ་སོགས་ཐམས་ཅད་སྐོར་ལ་ཤེས་རྟོགས་བྱེད་རྒྱུ་དེ་ཆེན་པོ་གཅིག་དང་གོ་དོན་ཆེན་པོ་གཅིག་རེད་དེ། འོ་ཞུ་རྒྱུ་ཅིག་རེད་ཤག་ད་དེ་ཡིན་པའི་རྒྱུ་མཚན་དེ་ད་དེའི་དྲི་བ་དེ་ལ་ཉན་ཐོས་པ་དག་དང་ཐེག་པ་ད་ཆུང་ངུ་ཟེར་དགོས་མ་རེད་པས། ཉན་རང་པ་གཉིས་ཀྱིས་དེ་ལན་འདེབས་སྟངས་དེ་ག་འདྲས་ཅན་གྱི་རེད་ཟེར་དུས་ཙ་ནས། འོ་ད་འོ་གཅིག་ཏུ་འཕྲད་ནས་དཔེར་ན། ད་ཕྲ་རྒྱས་སྤངས་པ་མ་ཡིན་པ་དང་གཅིག་གིས་ཡུལ་ནི་ཉེ་བར་གནས་པ་དང་གཉིས་ཀྱིས་ཚུལ་བཞིན་མ་ཡིན་པའི་ཡིད་བྱེད་རྣམ་པ་གསུམ་དེ་ཕན་ཚུན་རྒྱུ་རྐྱེན་ཚོགས་འགྲོ་དུས་ཙ་ནས་དེ་ནི་ཉོན་མོངས་ཞེ་སྡང་ཟེར་མཁན་དེ་དགྲ་གཅིག་ཏུ་གློ་བུར་འཕྲད་འགྲོ་དུས་ཙ་ནས། དགྲ་ལ་ཞེན་འདི་ཞེ་ནས་སྙིང་ཁམས་ལ་སོགས་པའི་གི་གཅིག་གནོད་སེམས་དེ་རང་གི་རྒྱུད་ཀྱི་སྡིག་སྒྲིབ་ཀྱི་རྩ་བ་ས་བོན་དེ་རྩ་ནས་སྤོང་མ་ཚར་བར་དུ་དེ་གི་རྒྱུ་རྐྱེན་ཞིག་ཏུ་ལམ་སང་ཞེ་སྡང་སྐྱེ་འོང་བ་འདྲ་བོ། དེ་ནང་གི་གཅིག་རྒྱུ་རྐྱེན་གསུམ་པོ་འཕྲད་ཡོང་དུས་གང་ལ་འདོད་ཆགས་ལྷང་ལྷང་སྐྱེ་གི་རེད། ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ག་རེ་ཡིན་ན་ད་རྩ་བའི་ཉོན་མོངས་གསུམ་དང་དྲུག་ལ་སོགས་པ་ཚང་མ་སྐྱེ་བསྡད་ཀྱི་རེད་དུས། དེ་སོགས་ཐམས་ཅད་ཀྱི་སྐབས་སུ་ཁྱད་པར་དུ། ཡུལ་དགྲ་གཅིག་དང་འཕྲད་པའི་གི་སྟོབས་ཀྱི་སྒོ་ནས་ཞེ་སྡང་དེ་སྐྱེ། དེ་ནས་ཞེ་སྡང་དེ་སྐྱེས་པ་དེ་དང་དགྲ་དང་འཕྲད་མཁན་དེ་ཚང་མ་ཆོས་ཀྱི་སློབ་སྦྱོང་གཅིག་ཏུ་བཟོད་པའི་གི་སྟེང་དུ་སློབ་སྦྱོང་ཡོད་མཁན་དང་མེད་མཁན་ཚང་མ་འདྲ་མཉམ་འདྲ་བོ་ཅན་གྱི་དགྲ་དང་འཕྲད་སྲིད་ཀྱི་རེད། དགྲ་དང་འཕྲད་མ་ཐག་གི་རྒྱུ་རྐྱེན་བྱེད་པ་དང་། རང་གི་རྒྱུད་ཀྱི་ཕྲ་རྒྱས་སྤོང་མ་ཚར་དང་། ཡུལ་དགྲ་ཉེ་བར་གནས་པ་དང་མ་ཡིན་པའི་ཡིད་གསུམ་ཚོགས་འགྲོ་དུས་ཀུན་ཉོན་མོངས་ཞེ་སྡང་ལྷུང་སུ་ལྷུང་། ཚང་ལ་ཆོས་ཀྱི་ཉམས་ལེན་ཡོད་མིན་དང་། ད་ག་རེ་ཟེར་དགོས་རེད། བཟོད་པ་སྐོར་ལ་དམིགས་བསལ་གྱི་སློབ་སྦྱོང་བྱེད་མྱོང་དང་མ་མྱོང་དེ་སོགས་ཐམས་ཅད་འདྲ་མཉམ་བཤད་དོ་བཤད་ཀྱི་འདྲ་དེ་ཡོད་ཡིན་པ་འདྲ་སྟེ། དེ་ཡིན་ན་ཡང་དེ་གི་སྤྲོ་དེ་བཤད་ཚར་བའི་རྗེས་སུ་དེ་ནས་ག་རེ་བྱེད་ཀྱི་རེད་ཟེར་དུས་དེ་ནས་བཟོད་པ་སྒོམ་ཤེས་དང་མ་ཤེས། བཟོད་པའི་སྐོར་ལ་སློབ་སྦྱོང་ཡོད་དང་མེད། བཟོད་པའི་སྐོར་གྱི་ཆོས་དེ་ཉམས་ལེན་ཡོད་དང་མེད་ཀྱི་དེ་ས་མཚམས་འདྲ་བོ་དེ་འོ་ད་དེའི་སྟེང་དུ་ན་ཐུག་འོང་རྒྱུ་ཅན། འོ་དེ་འདྲ་རེད་འདུག་དེ་ཡིན་དུས་ཙ་ནས་དེ་ནས་སྤང་བྱ་གྱུར་པའི་གི་ཉོན་མོངས་ཞེ་སྡང་དྲག་པོ་ཅན་གྱི་ཡུལ་དགྲ་དང་འཕྲད་པའི་སྟོབས་དང་། གོ་ཐོས་པའི་སྟོབས་དང་། དྲན་པའི་སྟོབས་ཀྱི་སྒོ་ནས་རྒྱུ་རྐྱེན་བྱས་ནས་ཞེ་སྡང་དྲག་པོ་སྐྱེ་ཡོང་དུས། ད་དེའི་སྐབས་སུ་དགྲ་ངོས་བཟུང་དགོས་རྒྱུ་དེ་ག་རེ་རེད་ཟེར་དུས་ཙ་ནས། འོ་ན་ བཟོད་པའི་སྐོར་ལ་ད་སློབ་སྦྱོང་རྩ་ནས་བྱས་མ་མྱོང་བའི་གི་ཚོ་འདྲ་པོ་ཅན་གྱི་ཡིན་ན་ནི། དེ་ཉོན་མོངས་ཞེ་སྡང་ཁོ་ལ་ཡིད་ཆེས་ཀྱིས་བཤད། མོངས་ཞེ་སྡང་ཁོ་རང་རྒྱུད་ལ་བཤད་འོང་དུས་གང་ལ་བཤད་ས་གྱུར་པའི་གང་ཟག་ཁོ་རང་དང་གཅིག་པ་ཡིན་པའི་ཚུལ་དུ་བཤད་ནས། དེ་ནས་ཞེ་སྡང་དེ་རང་རྒྱུད་ལ་མངོན་དུ་གྱུར་ཡོང་གི་ཡོད་རེད། མངོན་དུ་གྱུར་ཡོང་དུས་ཙ་ནས་རང་གི་ལུས་དང་ངག་དང་གསུམ་ཀ་དེ་ཡང་དེ་ཞེ་སྡང་ཁོ་ལ་ཡིད་ཆེས་བྱས་ནས། ཞེ་སྡང་ཁོ་གི་ཅིག་ཟེར་རྒྱུ་དང་ཞེ་སྡང་ཁོ་གི་རྣམ་པ་འཛིན་སྟངས་དང་དྲན་ཚུལ་དང་། ཞེ་སྡང་ཁོ་གི་བྱེད་ལས་དེ་སོགས་ཐམས་ཅད་ལ་ད་བདེན་དང་རྫུན། རྗེས་སུ་འཇུག་ཁོ་ལ་ཡིད་ཆེས་བྱས་པ་ཡིན་ན་ཆོག་དང་མི་ཆོག་འགྲིག་དང་མི་འགྲིག་ཕན་གནོད་ཀྱི་གྲུབ་འབྲས་ལ་སོགས་པ་ལ་གང་ཡང་སློབ་སྦྱོང་བྱས་མ་མྱོང་བའི་གི་དེ་སྲོག་ཆགས་ཐམས་ཅད་ལ་རང་དགར་དུ་དེ་ནི་ཞེ་སྡང་དགྲ་དང་འཕྲད་མ་ཐག་གི་ཞེ་སྡང་དེ་བྱེད། ཞེ་སྡང་བྱས་མ་ཐག་ནས་བཟུང་དེ་ལ་ཡིད་ཆེས་བྱས་ནས་དེ་ཡི་ཞེ་སྡང་དེ་གི་རྗེས་སུ་ལ་རྒྱུག་ནས། རང་དེ་ཞེ་སྡང་གི་རྗེས་སུ་རྒྱུག་ནས་དེ་ནི་ཕ་གི་གི་ཡུལ་གྱི་དགྲ་སྦྱོར། དེ་སྦྱོར་ཚར་དུས་ད་ཀྱེ་དགྲ་དང་སྦྱོར་ཚར་དུས་ཙ་ནས། ཁེ་ན་ཕམ་ན་གཉིས་ཀ་རང་ན་ཡང་ན་རང་སྲོག་ཕུང་ཡ་རེད། རང་ཡང་ན་གཞན་སྲོག་ཕུང་ཡ་རེད། ཕུང་ཡག་གི་ལས་ཅིག་མ་གཏོགས་ཞེ་སྡང་ཁོ་གི་བཟོ་ཡ་ཡོད་མ་རེད། འོ་དེ་འདྲའི་གི་ལས་ཅིག་ལ་ཤར། རང་སྲོག་གཞན་སྲོག་ག་རེ་གི་ཞེ་སྡང་དེ་གི་རྒྱུ་ལ་བརྟེན་ནས་རང་སྲོག་གཞན་སྲོག་ག་རེ་ཕུང་ན་ཡང་ཚེ་འདི་ཉིད་ལ་ཡང་དགྲ་རེད་གྱོད་རེད་ཕུང་གི་ལུང་པ་གང་གི་རྩ་བ་དེ་ཞིག་ཚེ་ཕྱི་མ་ཤི་ཚར་མ་ཐག་ཏུ་བཟུང་སྟེ། འོ་དེ་ནི་ཞེ་སྡང་གི་ཀུན་ནས་བསླངས་པའི་སྲོག་གཅོད་ཀྱི་སྡིག་པ་ནི་སྡིག་པ་ནང་གི་ཆེ་ཤོས་ཡིན་པའི་རྒྱུ་མཚན་གྱིས་དེ་དམྱལ་བ་མནར་མེད་མ་གཏོགས་འགྲོ་ས་ཡོད་མ་རེད་ཟེར། དེ་དམྱལ་བའི་གནས་སུ་ལ་མར་ལྷུང་དགོས་མཁན་གཅིག་དེ་མ་ཟད་པར་དུ་ཐར་པ་དང་ཐམས་ཅད་མཁྱེན་པ། མཐོ་རིས་ལྷ་དང་མི་ལ་སོགས་པ་ཐོབ་བྱེད་གྱུར་པའི་དཀར་པོ་ཟག་བཅས་ཀྱི་དགེ་བ་དང་ཟག་མེད་ཀྱི་དགེ་བ་དང་ད་འཇང་འཇིང་དང་དཀར་པོ་དགེ་བའི་ཟག་བཅས་ཀྱི་དགེ་བ་ཡོད་དོ་ཅོག་དེ་བསྐལ་པ་སྟོང་དུ་བསགས་པ་ལ་སོགས་པ་ཐམས་ཅད་རྩ་མེད་བྱས་པ་པོ་དེའང་དེ་རེད་ཟེར་དུས་ཙ་ནས། དེ་ཡིན་པ་དེ་སློབ་སྦྱོང་རྩ་ནས་བྱས་མ་མྱོང་གི་ཐམས་ཅད་དེ་དེ་འདྲའི་བྱས་ནས་དེ་ནི་རྗེས་སུ་བརྗོད་འགྲོ་གི་ཡོད་རེད། འོ་ངག་དེ་བཞིན་འོ་དེ་ཞེ་སྡང་ཁོ་བཤད་མ་ཐག་ནས་བཟུང་སྟེ་ཞེ་སྡང་ཁོ་ལ་ཡིད་ཆེས་དེ་བཤད། ཞེ་སྡང་གི་རྗེས་སུ་འཇུག་ཨེ་ནི་ཞེ་སྡང་བཤད་ས་གི་དགྲ་ཕ་གི་ལ་ཤོར་ནས་དེ་ནི་ངག་གི་སྒོ་ནས་ག་ཚོད་ཐུབ་ཐུབ་ཀྱི་ཚིག་རྩུབ་བཤད་ནས་ཡང་ཅིག་ཁ་རྩོད་རྒྱག་ཡ་དང་འཁྲུག་པ་རྒྱག་པ་འོ་དེ་འདྲའི་གི་ལས་བྱས་ནས་འོ་སྡིག་པ་མང་པོ་ཅིག་བསགས། དཀར་པོ་དགེ་བ་མང་པོ་ཅིག་འཇམ་འགྲོ་གི་ཡོད་རེད། ཚེ་འདི་ཉིད་ཀྱི་དགྲ་གཞོན་མང་པོ་ཅིག་ཁོས་སླར། དེ་ནང་བཞིན་ཅིག་གིས་ད་བཟོད་པའི་སྐོར་དང་ཁྱད་པར་ཆོས་ཀྱི་སྐོར་ལ་ཅིག་སློབ་སྦྱོང་བྱ་མ་མྱོང་བའི་གང་ཟག་ཐམས་ཅད་ནི་ཡང་ཡུལ་དགྲ་དང་ཉེ་བར་གནས་པ་ཙམ་གྱི་སྒོ་ནས་ཞེ་སྡང་དེ་བཤད། ཞེ་སྡང་བཤད་མ་ཐག་ཏུ་ཞེ་སྡང་དེ་ལ་ཡིད་ཆེས་རང་བྱས་ནས་ཕར་ཐག་དེ་རང་རེད་བསམ་པ་བྱས་ནས་རྗེས་སེམས་རྗེས་སུ་ཤོར། སེམས་རྗེས་སུ་རྒྱུག་ཚར་དུས་ཙ་ནས་དེ་ཞེ་སྡང་གི་ཞེ་སྡང་འབར། ཞེ་སྡང་གི་ཞེ་སྡང་འབར་དུས་གང་ལ་ཙ་ནས་ནི་ཞེ་སྡང་ཁོ་ནི་འདྲེ་དང་བཅས་པ་ཅན་གྱི་རེད། དུས་ནམ་རྒྱུན་ལ་མེད་པའི་བློ་ཤུགས་ཁོ་ལ་སླེབས་ཚར་རེད། ཁོ་ལ་སླེབས་ཚར་རེད། འོ་ཡ། ད་དུས་ནམ་རྒྱུན་སྐྲག་རྐྱང་རྐྱང་བསྡད་མཁན་ཅིག་ཡིན་ན་ཡང་ཞེ་སྡང་འདྲེ་ལྟ་བུ་ཁོ་གཅིག་འཛིན་ནས་གཅིག་རང་རྒྱུད་སྦོས་ཚར་དུས་དེ་སྐྲག་རྒྱུ་འཇིགས་རྒྱུ་དོགས་རྒྱུ་འོ་གཞན་དག་ཐམས་ཅད་ཀྱི་སེམས་ཁྲལ་འོ་དགྲ་འདུལ་ཡ་གཉེན་སྐྱོང་ཡ་ཚོང་སོ་ནམ་ལ་སོགས་པ་གཞན་དག་གི་བསམ་མནོ་ཐམས་ཅད་ཚང་མ་དེ་ཕར་བརླག་དེ་དྲན་རྒྱུ་ཅི་ཡང་མེད་པར་དགྲ་དེ་ཁོ་ན་ཅིག་བསད་ཡ་གཏུབ་ཡ་བརླག་པར་བྱེད་པ་དེ་ཁོ་ནའི་ཐབས་མ་གཏོགས་གཞན་གང་ཡང་དྲན་རྒྱུ་མེད་པ་ཅིག་ཁོས་ཡ་བཟོས་ནས་འདྲེ་དང་བཅས་པ་ཅན་གྱི་ཡིན་དུས་དེ་ནི་རང་རྒྱུད་ཀྱི་སེམས། འོ། འདྲེ་འབྱུང་པོ་ལྟ་བུ་དེ་འདྲའི་བྱས་ནས་དེ་ནས་གཞན་དབང་དུ་ཤོར་འགྲོ་གི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་དེ་སྡིག་སྒྲིབ་མང་པོ་ཅིག་གིས་མ་འོངས་པའི་རྣམ་སྨིན་མུ་མཐའ་མེད་པར་འཁོར་གྱིས་གྱུར་པ་འོ་དེ་འདྲའི་འགྲོ་གི་རེད་ཟེར་ནས། ད་ཆོས་དང་ཁྱད་པར་དུ་བཟོད་པའི་གི་སྐོར་དང་བཟོད་པ་དང་ཁོང་ཁྲོ་གི་བཟོད་པའི་ཕན་ཡོན་གྱི་སྐོར་ཟེར་ན་འགྲིག་གི་འདུག་ཁོང་ཁྲོ་གི་ཉེས་དམིགས་ཀྱི་སྐོར་ཟེར་ན་འགྲིག་གི་འདུག་སློབ་སྦྱོང་རྩ་ནས་བྱེད་མ་མྱོང་བའི་གང་ཟག་ཐམས་ཅད་གང་ཡང་ཤེས་ཀྱི་མ་རེད། དེ་མི་ཤེས་ཡོང་དུས་ལམ་སང་གཅིག་ཞེ་སྡང་སྐྱེས་མ་ཐག་ཏུ་ཞེ་སྡང་ཁོ་ལ་ཡིད་ཆེས་བྱས་ནས་དེ་དེའི་རྗེས་སུ་ལུས་ངག་ཡིད་གསུམ་པོ་དེ་གི་རྒྱུག་རྐྱང་ཞིག་བཞག་གི་ཡོད་རེད། དེ་བྱས་ནས་དེ་ནི་ཚེ་འདི་ཕྱི་གཉིས་ཀ་དེ་ཕུང་རྒྱག་པའི་རྩ་བ་གཅིག་པོ་དེའི་མགོ་ནས་བྱུང་གི་རེད་ཟེར། ད་ཉན་ཐོས་པ་གིས་དེ་བཤད་ཡོང་གི་ཡོད་རེད། དེ་ཉན་ཐོས་པ་གིས་ད་དེ་ལ་སློབ་སྦྱོང་གཅིག་བྱས་ཡོང་དུས་བཟོད་པ་སྒོམ་སྟངས་དེ་ག་འདྲས་བྱས་ནས་སྒོམ་རེད་ཟེར་ཙ་ནས་བཟོད་པ་ཡིན་གཅིག་མིན་གཅིག་སྒོམ་དགོས་རེད་མ་གཏོགས་མ་སྒོམ་ན་རྩ་ནས་འགྲིག་གི་མ་རེད་ཟེར། གང་ཡིན་ཟེར་ན་ཁོང་ཁྲོ་ཁོ་བཟོད་པ་མ་སྒོམ་པའི་གི་ཉེས་དམིགས་འདི་འདྲས་ཅིག་ཡོད་རེད་ཟེར་ནས་དེ་ནས། ད་མང་པོ་ཞུ་དགོས་ཡ་མི་འདུག་ཁ་རྩང་སྔན་ནས་ཞུས་ཚར་རེད། བཟོད་པ་དེ་རྩ་དེ་མ་སྒོམ། ཁོང་ཁྲོ་ཁོ་གི་རྗེས་སུ་ལུས་ངག་ཡིད་གསུམ་པོ་དེ་རྒྱུག་བཞག་ན། དེ་ནས་ད་ཉིད་ལ་ཡང་ན་རང་སྲོག་ཕངས། ཡང་ན་གཞན་སྲོག་ཕངས། ལུས་ཤོར་ན་དེ་འདྲའི་རེད། ངག་ཤོར་ནའང་དཔེ་དེ་ནང་གི་དགྲ་གཞོན་ལུང་པ་གང་གི་སེམས་ལྟ་བུ་འདི་ལ་ཡང་སླར་ནས་ཨེ་ནི་ཅིག་བཙོན་ཁང་ནང་དུ་དེ་འདྲའི་གི་ཅིག་ཁྲིམས་ཁང་ནང་ལོགས་ལ། འཕྲལ་ཁྱེར་གྱི་ཉེས་ཆད་མང་པོ་ཕོག་སོང་གི་སེམས་ལྟ་གོང་འདི་ལ་ཡང་ཚེ་ཕྱི་མའི་སྐབས་སུ་ཡིན་ན་བསམ་མནོ་གཏོང་དགོས་པ་ཡང་དེ་འདྲའི་ཚིག་རྩུབ་ངན་པ་སྨྲ་བའི་རྒྱུ་མཚན་ལ་བརྟེན་ནས་ལྐུགས་པ་དང་བྱ་རོག་གཟའ་རོག་ལ་སོགས་པ་དང་རྩྭ་མ་སོང་པ་དེ་སོགས་ཐམས་ཅད་ཀྱི་དེ་ནས་གནས་སུ་སྐྱེ་འགྲོ་རྒྱུ་ལ་སོགས་པ་དེ་སོགས་ཀྱི་ཉེས་དམིགས་ཐམས་ཅད་ལ་སྦྱོང་བ་བྱེད། འོ་སེམས་ཡང་ཞེ་སྡང་གི་སྟེང་དུ་ཤོར་སོང་ན་རྩ་ནས་འགྲིག་གི་མ་རེད་ཟེར་ནས། དེ་ནས་དགྲ་ཡ་དེ་ངོས་བཟུང་འོང་དུས་གང་ལ་འོ་ད་ཞེ་སྡང་སྐྱེ་སྲིད་ཀྱི་ཡུལ་ཁོ་རང་གཅིག་པོ་དགྲ་ཡ་ཡིན་པ་མ་ཟད་པ་ཅིག་གིས་དེ་ལ་གཤེ་གཤེ་གྱུར་པ་དང་དེ་ལ་དམིགས་ལྡན་གྱི་ཞེ་སྡང་ཁོ་རང་ཡང་དགྲ་ཡ་རེད་ཟེར་ནས། དགྲ་ཡ་གཉིས་པོ་ནང་ནས་གཙོ་བོ་ཆེ་བོ་དང་གཙོ་བོ་ཐུ་ཤོས་འདྲ་པོ་དེ། གཙོ་བོ་ཐུ་ཤོས་དེ་ཞེ་སྡང་ཁོ་རང་དགྲ་ཡ་ཆགས་བསྡད་ཡོད་རེད་མ་གཏོགས་ཞེ་སྡང་བྱེད་ས་བྱེད་པའི་ཡུལ་གྱི་དགྲ་བོ་དེ་དགྲ་བོ་ནང་གི་གཙོ་བོ་མ་རེད་ཟེར་ནས། དེ་འདྲའི་ཉན་ཐོས་པ་གིས་དེ་ཟེར་འགྲོ་གི་ཡོད་རེད། ཉན་རང་པ་དང་གི་དེ་རྒྱུ་མཚན་གང་ཡིན་ཟེར་ན། ཡུལ་གྱི་དགྲ་ཕ་གི་ཞེ་སྡང་བྱེད་ས་བྱེད་པའི་དགྲ་དེ་གིས་ཚུར་གཅིག་འཕངས་ན་ཚེ་འདི་ཉིད་ཀྱི་ལུས་ཕུང་པ་ཙམ་དང་གཅིག་གཏམ་སྙན་གྲགས་ལ་སོགས་འཇིག་རྟེན་ཆོས་བརྒྱད་ལ་སོགས་པ་དེ་ཚོ་གིས་ཁོས་གནོད་བྱེད་ཐུབ་ཀྱི་རེད་དེ། དེ་ཙམ་གྱིས་དེ་ནས་རྡོ་རྗེ་དམྱལ་བ་ལ་སོགས་པ་ལ་འཕེན་ཐུབ་ཀྱི་མ་རེད་ཟེར་ནས། དགེ་རྩ་ཐམས་ཅད་འཇོམས་བྱེད་གྱུར་པ་གཅིག་དང་། མཐོ་རིས་ལྷ་དང་མིའི་གོ་འཕང་ཐོབ་བྱེད་གྱུར་པའི་དཀར་པོ་དགེ་བའི་ཚོགས་ཡིན་ན་འདྲ། མངོན་མཐོ་ངེས་ལེགས་ཀྱི་རྒྱུ་ཐོབ་བྱེད་གྱུར་པའི་རྒྱུ་ཡི་ས་བོན་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་སོགས་པ་ཡིན་ན་འདྲ་སྟེ། གང་ལྟར་ཀྱང་བསྐལ་པ་སྟོང་ཕྲག་གཅིག་ཏུ་བསགས་དགེ་རྩ་ཐམས་ཅད་འཇོམས་བྱེད་དེ་ཕ་གི་གི་ཞེ་སྡང་བྱེད་སའི་ཡུལ་དགྲ་དེ་མ་རེད། དེ་ལ་བརྟེན་ནས་སྐྱེ་དགོས་པའི་གི་ཞེ་སྡང་ཁོ་རང་རེད་ཟེར་གྱི་ནས། གཅིག་ན་དེ་རེད། ཚེ་ཕྱི་མའི་གི་དུས་སུ་ཡིན་ན་ཡང་དམྱལ་བ་མནར་མེད། ངན་སོང་མུ་མཐའ་མེད་པའི་གི་གནས་སུ་མར་སྐྱེ་མཁན་ཅིག་གི་འཕེན་འགྲོ་མཁན་དེ་ཡང་ཞེ་སྡང་བྱེད་སའི་གི་ཡུལ་གྱི་དགྲ་དེ་གིས་འཕེན་ཐུབ་ཀྱི་མ་རེད། ང་དམྱལ་བ་ལ་འཕེན་ཐུབ་ཀྱི་མ་རེད། ཡི་དྭགས་ངན་སོང་གསུམ་གང་ལ་ཡང་འཕེན་ཐུབ་ཀྱི་མ་རེད། ངན་སོང་གསུམ་པོར་མར་འཕེན་ཐུབ་མཁན་ཅིག་གི་དེ་གི་རྩ་བ་དེ་འོ་རང་རྒྱུད་བྱས་པའི་ཁོང་ཁྲོ་ཁོ་རང་རེད་ཟེར་གྱི་ནས། ཞེ་སྡང་དང་ཁོང་དགྲ་ཡི་གཙོ་བོ་དེ་རེད་ཟེར་ནས། ད་ཉན་རང་པ་དག་གིས་ཅིག་ག་རེ་ཟེར་གི་བཟོད་པའི་ཕན་ཡོན་དང་། ཞེ་སྡང་གི་ཉེས་དམིགས་དེ་སོགས་ཐམས་ཅད་སློབ་སྦྱོང་བྱ་མྱོང་མཁན་དེ་གིས་ད་དེའི་སྐོར་ལ་སློབ་སྦྱོང་མང་པོ་ཅིག་བྱས། དེ་ལ་ཡིད་ཆེས་ཐུབ་མ་བྱུང་བར་དུ་ལ་དེ་ནས་བརྟག་དཔྱད་བཏང་། འོ་ད་དེ་ངོ་མ་རེད་འདུག་བསམ་པ་ཅིག་གི་རེད་འོང་དུས། དེ་ནས་ཅིག་ཞེ་སྡང་སྐྱེ་འོང་དུས་གང་ལ་ཞེ་སྡང་སྐྱེ་སའི་གི་དགྲ་དེ་ལ་དགྲ་ཡ་ཁོ་ན་ཞེན་རྒྱུ་ཕར་བཞག་ནས། ཞེ་སྡང་ཁོ་རང་གི་དགྲ་ཡིན་པ་ཅིག་ངོ་ཤེས་པ་བྱས་ནས་དེ་དགྲ་རུ་འཛིན་ནས། དེའི་རྗེས་སུ་དེ་ནི་ལུས་མི་གཏོང་ངག་མི་གཏོང་སེམས་མི་གཏོང་ལུས་ངག་ཡིད་གསུམ་པོ་དེ་རང་དབང་ཚུགས་ཐུབ་ཏུ་གནས་ཐུབ་པ་ཅིག་བྱེད་དགོས་ཀྱི་རེད་བསམ། དེ་གནས་ཐུབ་པ་ཅིག་བྱུང་ན་དེ་བཟོད་པ་སྒོམ་ཤེས་པའི་ཚད་དང་བཟོད་པ་སྒོམ་ནུས་པའི་ཚད་འདྲ་པོ་དེ་འདྲས་ཅིག་གི་རེད་བསམ་སྟེ། ད་ཉན་རང་པ་དག་ཏུ་ཐེག་པ་དམན་པ་ཐམས་ཅད་ཀྱིས་གཙོ་བོ་བཟོད་པ་སྒོམ་སྟངས་དེ། བཟོད་པ་མ་བསྒོམས་པའི་གི་ཉེས་དམིགས་ཁོ་ན་གཙོ་བོ་དེ་དེ་ནི། སློབ་སྦྱོང་བྱེད་གཙོ་བོ་དེའི་ཕྱོགས་ལ་བསམ་མནོ་དེ་བཏང་ནས། དེ་ནས་བཟོད་པ་བསྒོམས་ན་མ་གཏོགས་ཁོང་ཁྲོ་རྗེས་སུ་འཇུག་ན་རྩ་ནས་འགྲིག་གི་མ་རེད་ཟེར་ནས། འཇུག་བཞག་ན་ཉེས་དམིགས་འདི་ཙམ་གྱི་ཡོད་རེད། སྡིག་པ་ཉེས་པ་འདི་འདྲའི་ཙམ་གྱི་ཡོད་རེད་ཟེར་ནས་དེའི་ཕྱོགས་ཀྱི་དེ་བསམ་མནོ་དེ་གཙོ་བོ་བཏང་ནས། དེའི་རྗེས་སུ་རྩ་ནས་མི་གཏོང་ནས་ལུས་ངག་ཡིད་གསུམ་འཚོ་བསྡད་མཁན་དང་རང་ཚུགས་ཐུབ་ཏུ་གནས་བསྡད་པ་དེ་ལ་ད་ཉན་རང་པ་དག་གིས་བཟོད་པ་སྒོམ་སྟངས་ཟེར་ཡ་དེ། འོ་ད་ཁ་སང་གོང་ནས་གསལ་པོ་བྱས་ནས་ད་ཉན་རང་པ་དག་གིས་བཟོད་པ་སྒོམ་སྟངས་དང་ཐེག་པ་དམན་པའི་སྒོམ་སྟངས་དེ་གསལ་བཤད་ཞུས་ཟིན་པ་ཡིན་རེད། འོ་དེ་འདྲས་ཅིག་གི་རེད། ད་དེའི་སྟེང་དུ་ན་ལ་དེ་ཐེག་པ་ཆེན་པོ་མདོ་མཚན་ཉིད་ཐེག་པ་དག་གིས་ད་དབུ་སེམས་གཉིས་གསུང་གི་ཡོད་རེད། གྲུབ་མཐའ་ལ་བྱ་བ་ཡིན་ན་ཁོང་རྣམ་པ་གཉིས་ཀྱིས་གསུང་དུས་ཙ་ནས། འོ་ད་དེ་ཡང་བདེན་པ་རེད། བཟོད་པ་མ་བསྒོམས་པའི་གི་ཉེས་དམིགས། བཟོད་པ་མ་བསྒོམས་ནས་ཁོང་ཁྲོ་གི་རྗེས་སུ་ལ་རང་གི་ལུས་ངག་ཡིད་གསུམ་དུ་རྒྱུག་བཞག་པ་དང་རྗེས་སུ་འབྲང་བཞག་པའི་གི་ཉེས་དམིགས་དེ་ཉན་རང་པ་ཁྱོད་ཀྱིས་ཟེར་བ་དེ་བདེན་པ་རེད། དེའི་རྒྱུ་མཚན་དེ་ལ་བརྟེན་ནས། ཡིན་གཅིག་མིན་གཅིག་བཟོད་པ་སྒོམ་དགོས་རེད་མ་གཏོགས་བཟོད་པ་མི་སྒོམ་ཁོང་ཁྲོ་གི་རྗེས་འཇུག་རྩ་ནས་བཟོ་ཡ་བཟོ་ན་འགྲིག་གི་མ་རེད་ཟེར་ནས། རྒྱུ་མཚན་དེ་ལ་བརྟེན་ནས་ཡང་དེ་བཟོད་པ་སྒོམ་དགོས་ཀྱི་རེད་གསུངས་པ་དེའང་། ཉན་ཐོས་པ་དང་ཐེག་པ་ཆེན་པོ་གཉིས་ཀ་གི་ཐུན་མོང་གི་རྒྱུ་མཚན་གཅིག་རེད། དེའི་སྟེང་དུ་མ་ཟད་པ་གཅིག་གིས་དེ་ནི་ཐེག་པ་ཆེན་པོ་དག་གི་དམིགས་བསལ་གྱི་ཁྱད་ཆོས་གཅིག་བཟོད་པ་སྒོམ་པའི་གི་རྒྱུ་མཚན་ཁྱད་ཆོས་གཅིག་ཉན་རང་པ་དག་དང་གཏན་མི་འདྲ་བའི་གི་ཁྱད་ཆོས་འདྲ་པོ་དེ་དེ་ག་ནས་སླེབས་ཡོང་རེད་ཟེར་ན། འོ་ད་བཟོད་པ་སྒོམ་པའི་ཕན་ཡོན་གྱི་ཆེད་དུ་ལ་བཟོད་པ་སྒོམ་པའི་ཕན་འབྲས་དེ་གི་ལ་དམིགས་བསལ་གྱི་དེ་ཐུན་མོང་མིན་པའི་གི་ཕན་ཡོན་ཅིག་ཡོད་རེད་ཟེར་ནས། དེའི་ཕན་ཡོན་དེ་རག་ཡ་དང་ཐོབ་ཡ་དང་ཚིག་ཡ་དང་རང་གིས་སྒྲུབ་པ་བྱེད་པའི་ཆེད། ཡིན་གཅིག་མིན་གཅིག་གིས་དེ་ནས་བཟོད་པ་དེ་སྒོམ་དགོས་ཀྱི་རེད་ཟེར་ནས། འོ་ད་དེ་རྒྱུ་མཚན་གཉིས་འཁོར་འགྲོ་གི་ཡོད་རེད། བཟོད་པ་མ་བསྒོམས་ནས་ཁོང་ཁྲོའི་རྗེས་སུ་འཇུག་དགོས་ན་ སྡིག་པ་ཚབས་ཆེན་དེ་འདྲས་ཅིག་ཡོད་རེད། ད་རྒྱུ་མཚན་དེ་ལ་བརྟེན་ནས་ཡང་བཟོད་པ་སྒོམ་དགོས། ཁོང་ཁྲོ་རྗེས་སུ་འཇུག་རྒྱུ་ཡོད་མ་རེད། བཟོད་པ་སྒོམ་དགོས་རེད་གསུངས་པ་རེད། བཟོད་པ་སྒོམ་བཞག་ན་དཔེ་མ་སྲིད་པའི་གི་ཚད་མེད་པ་ཅིག་གི་དགེ་རྩ་ཕན་ཐོགས་ཅིག་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ཡང་ནི་བཟོད་པ་སྒོམ་དགོས་ཀྱི་རེད་ཟེར་ནས། མདོར་ན་བཟོད་པ་སྒོམ་པའི་ཕན་ཕྱོགས་དང་བཟོད་པ་མ་སྒོམ་པའི་གི་གནོད་ཕྱོགས་གཉིས་ཀ་གི་ཐོག་ལ་སློབ་སྦྱོང་ཅིག་བྱས་ནས། སློབ་སྦྱོང་རྩལ་དུ་ཕྱིན་པ་ཅིག་བྱས་ནས། དེའི་རྒྱུ་མཚན་རྣམ་པ་གཉིས་ཀ་དེ་ཁུར་ནས། དེ་ནི་རང་གི་ལུས་ངག་ཡིད་གསུམ་པོ་དེ་ཉོན་མོངས་ཁོང་ཁྲོ་གི་རྗེས་སུ་ལ་མ་མངགས་ནས། ད་རང་ངོ་ཚུགས་ཐུབ་ཐུབ་དེ་ནི་བཞེངས་བསྡད་པ་དེ་ལ་དེ་བཟོད་པ་སྒོམ་པའི་ཚད་ཟེར་བ་དང་། བཟོད་པ་སྒོམ་པའི་རྒྱུ་མཚན་དེ་འདྲ་བྱས་ནས་ད་མི་འདྲ་བའི་ཁྱད་པར་ཆགས་འགྲོ་གི་ཡོད་རེད། ད་དེ་ག་འདྲ་རེད་ཟེར་ན། ད་ཉོན་མོངས་ངོས་བཟུང་སྟངས་ངས་ཁ་སང་ཞུས་པ་ད་གིན་ཞུས་པ་ནང་གི་ག་རེ་ཟེར་དགོས་རེད། ཉན་རང་པ་དག་གིས་ཉོན་མོངས་ཞེ་སྡང་མིན་ན་འདྲ་སྟེ། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པའི་ཉོན་མོངས་དུག་ལྔ་དུག་གསུམ་སོགས་བཤད་འོང་དུས། བཤད་ས་བཤད་པའི་ཡུལ་ཁོ་ན་ཙམ་དུ་མ་ཟད་པའི་གི་ཉོན་མོངས་ཡུལ་ཅན་ཉོན་མོངས་ལྔ་ཤག་དེ། དེ་ནི་དགྲ་ཁོ་ན་རེད་ཟེར་ནས། གནོད་བྱེད་མཁན་དང་ཕུང་ཡོང་མཁན་ཚང་མ་དེ་ཉོན་མོངས་ཁོ་རང་རེད། ཁོ་གནོད་མཁན་རང་ཡིན་པས་ན་དགྲ་ཡ་རེད་ཟེར་ནས། གནོད་པ་བྱེད་པའི་རྒྱུ་མཚན་ལ་བརྟེན་ནས་དགྲ་ཡ་རེད་ཟེར་ནས་དགྲ་ཡ་རང་བརྩི་རྒྱག་གི་ཡོད་རེད། ཐག་བཅད་རྒྱག་གི་ཡོད་རེད། བྱང་ཆུབ་སེམས་དཔའི་ཆོས་སྡེ་དག་གིས་ཐག་བཅད་ཀྱི་ཡོད་མ་རེད། དེ་ཁྱོད་བདེན་པ་དོ་རེད། དགྲ་ཡ་ཡིན་ན་ཡང་གང་ག་རེ་ཟེར་དགོས་རེད། གཅིག་གི་དགྲ་ཡ་ཡིན་ན་ཐམས་ཅད་ལ་དགྲ་ཡ་ཡིན་པའི་ངེས་པ་ཡོད་མ་རེད་བ། ཐམས་ཅད་དགྲ་ཡ་ཡིན་མཁན་སྲིད་ཀྱི་མ་རེད་བ། གཅིག་གི་གྲོགས་པོ་ཡིན་ན་ཡང་ཐམས་ཅད་ཀྱི་གྲོགས་པོ་མ་རེད་བ། གཅིག་ལ་གནོད་མཁན་ཡིན་ན་ཡང་ཐམས་ཅད་ལ་གནོད་མཁན་མ་རེད་བ། བྱེད་དུས་ཙ་ནས་ཕན་གནོད་གཉིས་ཀྱི་རྩ་བ་དེ་འཛིན་སྟངས་གཅིག་དང་བློ་གི་འཛིན་སྟངས་དང་བེད་སྤྱོད་སྟངས་དང་གཅིག་ཀུན་སྤྱོད་གཅིག་གི་རྐྱེན་གྱིས་བྱས་ནས་ཁ་ཤས་ལ་ཕན་མཁན་བྱུང་། ཁ་ཤས་ལ་གནོད་མཁན་བྱུང་རེད་མ་གཏོགས། ཐམས་ཅད་གནོད་མཁན་གྱུར་པའི་དགྲ་ཡ་ཟེར་མཁན་གྱི་དང་། ཐམས་ཅད་ལ་ཕན་མཁན་གྱུར་པའི་གྲོགས་པོ་ཟེར་མཁན་གྱི་དེ་འདྲ་གི་ཡུལ་གཏན་དུ་ལ་ཐག་བཅད་རྒྱུ་ཅན་དེ་རྩ་ནས་ཡོད་མ་རེད་ད་ཟེར་ནས། འོ་བྱང་ཆུབ་སེམས་དཔའི་ཆོས་སྡེ་བ་ཐེག་ཆེན་དབུ་སེམས་གཉིས་ཟེར་ཏེ། ད་དབུ་མ་སེམས་ཙམ་རྣམ་པ་གཉིས་ཀྱིས་འོ་དེ་འདྲའི་བྱས་ནས་འགྲོ་གི་ཡོད་རེད། བྱས་ཙང་གནད་འགག་ཆེ་ཤོས་དེ་བེད་སྤྱོད་སྟངས་དང་འཛིན་སྟངས་ཀྱི་ཁྱད་པར་དང་། དེ་འདྲའི་རྐྱེན་གཅིག་ལ་རག་ལས་ཀྱི་ཡོད་རེད། རྐྱེན་བཟང་པོ་གཅིག་དང་འཕྲད་དེ་བེད་སྤྱོད་ན་ཁོ་ཕན་མཁན་གཅིག་དང་ག་གི་གཞན་གཅིག་ལ་དགྲ་ཡ་ཡིན་དགོས་པ་དེ། རྐྱེན་བཟང་པོ་གཞན་གཅིག་དང་འཕྲད་སོང་ན་གཞན་དག་དེ་ལ་ཕན་མཁན་རེད། གྲོགས་པོ་རེད་དེ་ཡོད་རེད། གཞན་གྱི་གྲོགས་པོ་ཡིན་པ་དེ་རྐྱེན་དེ་ཚོ་གི་ངན་པ་དང་འཕྲད་པའི་སྟོབས་ཀྱི་སྒོ་ནས་གཞན་གཅིག་ལ་གནོད་མཁན་ཆགས། གནོད་པའི་རྒྱུ་མཚན། གནོད་པ་བྱས་པའི་རྒྱུ་མཚན་གྱིས་དེ་གི་དགྲ་ཡ་ཆགས་བསྡད་ཡོད་རེད། འོ་དེ་འདྲའི་སོང་རྒྱག་པ་ཅན་གྱི་ཡིན་དུས། མཐའ་གཅིག་ཏུ་དགྲ་རེད་ཟེར་ནས་ཐག་བཅད་རྒྱུ་དེ་ནོར་རེད་ཟེར་ནས། ཉན་ཐོས་པ་ཁྱེད་རང་ཚོ་དང་ད་ཐེག་པ་དམན་པ་དག་གིས་དེ་འདྲའི་དུ་མ་རེད་ཟེར། དཔེར་ན་ཉོན་མོངས་ཟེར་མཁན་དེ་བེད་སྤྱོད་སྟངས་ཀྱིས་ཤེས་ན་ཕན་དཔེ་ཐོགས་ཀྱི་རེད་ད་ཟེར། བེད་སྤྱོད་སྟངས་གཅིག་ནོར་ནས། ད་ཉན་ཐོས་པ་ཁྱེད་རང་ཟེར་བ་ནང་གི་དཔེར་ན་ཉོན་མོངས་ཞེ་སྡང་གི་བཤད་འོང་དུས། ཞེ་སྡང་ཁོ་རང་ལ་ཡིད་ཆེས་བྱས་ནས། ཁོ་བདེན་དང་མི་བདེན། ཁོའི་རྗེས་སུ་འཇུག་དང་ཆོག་མི་ཆོག་གི་རྣམ་གཞག་དང་བརྟག་དཔྱད་རྩ་ནས་བྱ་མ་མྱོང་བའི་གི་ཆོས་ཀྱི་སློབ་སྦྱོང་མེད་མཁན་ཐམས་ཅད་ལམ་སང་དེ་ལ་ཡིད་ཆེས་བྱས་ནས་ཁོའི་ཁ་ལ་ཉན། ཁོའི་རྗེས་སུ་འཇུག་དགོས་དུས། དེ་ནི་སྡིག་པ་རྐྱང་རྐྱང་བསགས་ནས། ཡང་ན་རང་ཕུང་། ཡང་ན་གཞན་ཕུང་། ཡང་ཚེ་འདི་ཕྱི་གཉིས་ཀ་ཐམས་ཅད་ཕུང་བྱེད་གྱུར་པའི་ལས་བསགས་འགྲོ་བ་ཁྱོད་བདེན་པ་རེད། དེ་འདྲ་རེད། ཡིན་ན་ཡང་ཁོ་ཐབས་ཀྱིས་ཟིན། རྐྱེན་བཟང་པོ་ཅིག་གིས་ཟིན་ན། ཉོན་མོངས་ཞེ་སྡང་ཁོ་ལ་བརྟེན་ནས། ཉོན་མོངས་ཞེ་སྡང་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་སུ་ཡིན་ན་ཡང་ཁོ་ལ་བརྟེན་ནས་ཡང་དཔེ་མ་སྲིད་ཕན་ཐོགས་བྱུང་གི་རེད་ད་ཟེར། མི་ཁ་ཤས་ལ་ཕན་བཏགས་གི་རེད་ཟེར། ཕན་བཏགས་ཚུལ་རྒྱུ་མཚན་ལྟ་ཅིག་ཕན་བཏགས་མཁན་དེ་ལ་གྲོགས་པོ་ཟེར་གི་རེད་བ་ཟེར་ཏེ། འོ་དགྲ་ཡ་འོ་གྲོགས་དུ་བཀུག་དང་གྲོགས་པོ་འགྱུར་རྒྱུ་ཡོད་པ་ནང་བཞིན་བྱས་ནས། ཉོན་མོངས་གནོད་མཁན་དེ་ཡང་ཐབས་ཀྱིས་ཟིན་དེའང་གྲོགས་དུ་བཀུག་ན་ཕན་བྱེད་གྱུར་པའི་གྲོགས་དུ་འགྱུར་གི་རེད་ད་ཟེར་ནས། འོ་དེ་གི་རྣམ་དབྱེ་རྣམ་པ་གཉིས་སུ་ཕྱེ་ནས། ཅིག་ཁ་ཤས་ལ་གནོད་མཁན་ཡིན་ན་ཡང་ཁ་ཤས་ལ་ཕན་མཁན་རེད། དེ་ཁ་ཤས་ལ་གནོད་མཁན་དེ་ག་རེ་བྱས་ནས་ཁོ་གནོད་མཁན་རེད་གསུང་རྒྱུ་རེད། ཁ་ཤས་ལ་ཕན་མཁན་དེ་ག་འདྲ་བྱས་ན་ཕན་པ་ཆགས་སོང་རྒྱུ་རེད་ཟེར་དུས་ཙང་ནས། དེ་གཉིས་ཀྱི་རྩ་བ་དེ་བེད་སྤྱོད་སྟངས་ཀྱི་འཛིན་སྟངས་གཅིག་གི་སྒོ་ནས་དང་། ཐབས་ཤེས་གཅིག་གི་རྐྱེན་བཟང་ངན་གཅིག་ལ་རག་ལས་སོང་རྒྱུ་ཅན་གྱི་རེད་ད་ཟེར་ནས། འོ་དེ་འདྲའི་ཞིག་ནས་བསྟན་ཡོང་དགོས་ཡ་རེད། དེ་ཡིན་པའི་རྒྱུ་མཚན་གྱིས་ད། བཟོད་པ་སྒོམ་པའི་གི་ཕན་ཡོན་དེ་ག་འདྲ་རེད་ཟེར་བ་ཡིན་ན། དེ་བཟོད་པ་སྒོམ་རྒྱག་པ་ཡིན་ན་དཔེ་མ་སྲིད་ཀྱི་ཕན་ཐོགས་དཔེ་མ་སྲིད་ཆེན་པོ་ཅིག་རེད་ཟེར། ད་རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་འདུག་གང་ལ། ཁོང་ཁྲོ་ལྟ་བུའི་གི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། དེ་བས་བཟོད་ལ་ནན་ཏན་དུ། སྣ་ཚོགས་ཚུལ་གྱིས་བསྒོམ་པ། ཐབས་ཤེས་སྣ་ཚོགས་ཀྱི་སྒོ་ནས་བཟོད་པ་དེ་སྒོམ་ཐུབ་ཐབས་བྱེད་དགོས་ཀྱི་རེད། ཁོང་ཁྲོ་ཁོའི་རྗེས་སུ་མངགས་ཐབས་རྩ་ནས་ཡོད་མ་རེད། བཟོད་པ་སྒོམ་པའི་ཐབས་ཤེས་རྣམ་པ་སྣ་ཚོགས་ཀྱི་སྒོ་ནས་སྒོམ་ཐུབ་པ་བྱེད་དགོས་རེད་དོ། བཟོད་པ་སྒོམ་པའི་ཕན་འབྲས་ལ་ཁྱད་རྩ་ནས་མེད་གསུངས་པ་ཅན་གྱི་རེད། བཟོད་པ་སྒོམ་པའི་ཕན་ཡོན་ག་རེ་རེད་ཟེར་ན། ད་ཁ་ཚོ་གོང་ནས་ཞུས་པ་ནང་གི་གཅིག་མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་པར་བྱེད་པའི་གི་དཀར་པོ་དགེ་བའི་བསོད་ནམས་ཀྱི་ཚོགས། བསྐལ་པ་སྟོང་ཕྲག་གཅིག་གི་ནང་ལ་གསོག་དགོས་པའི་གི་དགེ་རྩ་ཐམས་ཅད་དེ་ཕར་དུས་གཅིག་ཏུ་འཇོམས་པ་བྱེད་པའི་གི་དགྲ་བོ་དང་ཇག་པ་དང་རྐུན་མ་འདྲ་ངན་པ་འདྲ་པོ་ཅན་གྱི་དེ་ནི་ཁོང་ཁྲོ་དྲག་པོ་ཁོ་རེད། དེ་ཁོང་ཁྲོ་དྲག་པོ་དང་རྐུན་མ་ཇག་པ་འདྲ་པོ་དེ་སླེབས་འོང་པའི་གི་གནས་སྐབས་སུ། རང་གི་རྒྱུ་རྫས་དཔལ་འབྱོར་གྱུར་པའི་གི་མངོན་མཐོ་དང་ངེས་ལེགས་མཐའ་དག་རྒྱུ་དཀར་པོ་དགེ་བའི་གི་བསོད་ནམས་ཀྱི་ཚོགས་ཐམས་ཅད་རྩ་ནས་བརླག་མི་བཅུག་པ་དང་འཕྲོག་མི་བཅུག་པ་དེ་ཚུར་སྲུང་བྱེད་གྱུར་པའི་གི་གོ་ཆ་ལྟ་བུ་གི། ད་ངོ་མ་ཅན་གྱི་སྲུང་བྱེད་གྱུར་པའི་ཅ་ལག་དང་མཚོན་ཆ་དང་གོ་ཆ་འདྲ་པོ་དེ་གྱིས་ཨ་ནི་བཟོད་པ་ཟེར་མཁན་ཁོ་རེད་ཟེར་ནས། དེ་གོ་ཆ་དེ་མེད་ན། དེ་ནས་ཇག་པ་ཁོང་ཁྲོ་ཁོ་ལ་ཤོར་ནས་དཀར་པོ་དགེ་བའི་བསོད་ནམས་ཚང་མ་ཐམས་ཅད་དེ་ཟད་འགྲོ་གི་རེད། མཐོ་རིས་ལྷ་དང་མིའི་འཚོ་བའི་གི་བདེ་སྐྱིད་ཐམས་ཅད་དེ་ཡང་དེ་ནི་ཁོ་གིས་འཇོམས་ནས་ངན་སོང་གསུམ་གྱི་གནས་སུ་མནར་འགྲོ་གི་རེད། འོ་དེ་ཡིན་དུས་བཟོད་པ་སྒོམ་པའི་ཕན་ཡོན་གྱི་ཕྱོགས་ལ་བསམ་བློ་བཏང་པ་ཡིན་ན་དཔེ་མ་སྲིད་པའི་གི་ད་ག་རེ་ཟེར་དགོས་རེད། དམྱལ་བ་ངན་སོང་ལ་སྐྱེ་བྱེད་གྱུར་པའི་འཕེན་བྱེད་གྱུར་པའི་ཁོང་ཁྲོ་དྲག་པོ་ཁོ་གི་དབང་དུ་མི་གཏོང་བ་དེ་ཡ་ལ་སྲུང་བྱེད་གྱུར་པའི་གི་གོ་ཆ་ལྟ་བུ། ཡི་དྭགས་དང་དེ་ནང་གི་གཅིག་གི་དུད་འགྲོ་གཅན་གཟན་གཏུམ་པོ་ཁྲོས་ལ་སོགས་པ་དེ་སོགས་ཐམས་ཅད་སྐྱེ་བའི་གི་རིགས་རྒྱུད་ངན་ཅན་གྱི་ངན་པ་ཅན་གྱི་ལུས་ཅན་དུ་སྐྱེ་མི་བཅུག་པ་དེ་ནས་ཡར་སྲུང་སྐྱོབ་བྱེད་པའི་གི་གོ་ཆ་ལྟ་བུ་བཟོད་པའི་ཕར་ཕྱིན་ཁོ་རེད་དེ་ཡོད་རེད། གལ་ཏེ་མི་ལྟ་བུ་ཅིག་གི་ལུས་བླངས་སོང་དང་མི་སྡུག་པའི་མཚན་མ་དགུ་དང་ལྡན་ཡོད་པ་ལྟ་བུ་ཅིག་སེམས་གདུག་རྩུབ་འཕྲོ་བརླག་ཏུ་སྐྱེ་དགོས་པ་ལྟ་ཅིག་གི་སྲོག་གཅོད་དབུགས་ལེན་ཤན་པ་ལ་སོགས་པ་དེ་འདྲའི་གི་རིགས་ཅན་དུ་སྐྱེ་འགྲོ་མཁན་ལྟ་བུ་དེའོ་ཁོང་ཁྲོ་གི་སྟོབས་ཀྱིས་བྱུང་བ་ཡིན། དེ་འདྲའི་ལྟ་བུ་གི་ལུས་ངན་དང་ལས་ངན་དེ་ལ་ཡང་སྐྱོབ་པ་བྱེད་པའི་གོ་ཆ་དང་མཚོན་ཆ་ལྟ་བུ་དེའོ་བཟོད་པའི་ཕར་ཕྱིན་ཁོ་རེད། སྐྱེ་བ་ནས་སྐྱེ་བ་ཕྱི་མའི་གི་བར་དུ་ལ་ཡང་བདེ་བ་ནས་བདེ་བ་མཐོ་རིས་ནས་མཐོ་རིས་ཀྱི་ལྷ་ལ་སོགས་པ་དང་ལྷ་དང་མིའི་གོ་འཕང་ལ་སོགས་པ་དང་མངོན་མཐོ། དེ་ཙམ་དུ་མ་ཟད་པའི་གི་གཅིག་ངེས་ལེགས་ཉན་རང་པའི་གི་གོ་འཕང་། ཉན་ཐོས་དང་རང་སངས་རྒྱས་ཁྱད་པར་བྱང་ཆུབ་སེམས་དཔའ་སངས་རྒྱས་ཀྱི་ས་ལ་སོགས་པ་ལ་ཡར་རིམ་པ་བཞིན་དུ་འགྲོ་བསམ་པ་ཡིན་ན། འགྲོ་བྱེད་གྱུར་པའི་རྐང་པ་བྱས་ན་འདྲ། འགྲོ་བྱེད་གྱུར་པའི་གི་ས་བོན་བྱས་པ་ཡིན་ན་འདྲ། ག་རེ་བྱས་ན་ཡང་གཞན་ཕན་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་རེད། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་གསུམ་པོ་དེ་མེད་ནས་བཟུང་སྟེ་ཐར་པ་སངས་རྒྱས་ཀྱི་ཞིང་ཁམས་ལ་སོགས་པ་འགྲོ་ཐབས་རྩ་ནས་མེད་པ་ཅན་དུ་ཡིན་དུས། འགྲོ་ཐབས་བྲལ་ཚར་བ་ཅན་གྱི་ཡིན་དུས། དེ་ཕར་འཇོམས་བྱེད་གྱུར་པ་དེ་ཡང་འོ་ད་རྐུན་མ་བྱས་ན་ཇག་པ་བྱས་ན་དགྲ་ཡ་བྱས་ན་ཁོང་ཁྲོ་ཁོ་ཡིན་དུས་ཙང་ནས་འོ་ཁོང་ཁྲོ་ཁོ་གི་དབང་དུ་མ་བཏང་ནས་དེ་ནི་ཡར་སྲུང་སྐྱོབ་བྱེད་མཁན་གྱུར་པ་དེ་གི་གོ་ཆ་ལྟ་བུ་དེ་ཡང་བཟོད་པ་འདི་རེད་ཟེར་ནས། འོ་དེ་ནང་བཞིན་གཅིག་གིས་གཅིག་ད་ལྷ་དང་མི་འདྲ་བོ་ཅན་གྱི་ལུས་རྟེན་བླངས་སོང་ན་ལྟ་ན་སྡུག་པ་མཛེས་ཤིང་ཡིད་དུ་འོང་བ་ལྟ་ན་སྡུག་པ་ལྟ་བུ་ཅན་གྱི་དེ་ག་རེ་ཟེར་གི་ལྟ་བས་ངོམས་མི་ལང་བ་དང་སྤྱོད་པས་ཆོག་མི་ཤེས་པ་ཟེར་བ་ནང་བཞིན་ཅན་གྱི་དེ་འདྲའི་གི་གཟུགས་མཛེས་ཤིང་ལྟ་ན་སྡུག་པའི་གི་ལུས་ཟུངས་ཐམས་ཅད་དེ་ད་འབྲས་བུ་གང་ནས་བྱུང་རེད་ཟེར་དུས་ཚེ་རབས་སྔ་མ་རྣམས་སུ་བཟོད་པ་བསྒོམས་པའི་གི་འབྲས་བུ་ཁོ་ན་རེད་གསུངས་ནས་དེ་ཐག་བཅད། བཟོད་པ་བསྒོམས་པའི་ཕན་ཡོན་དེ་འདྲའི་ཅན་གྱི་ཡིན་དུས་ད་མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་དགོས་བསམ་ན་ཡང་བཟོད་པ་འདི་སྒོམ་དགོས་ཀྱི་རེད་གསུངས། ལྷ་དང་མིའི་གོ་འཕང་ཐོབ་པའི་གནས་སྐབས་ན་གཟུགས་མཛེས་ཤིང་ལྟ་ན་སྡུག་པ་ལྟ་བུ་དེ་འདྲའི་གི་ལུས་ལང་ཚོ་དང་ལྡན་པ་ཅིག་གི་འབྲས་བུ་ཅིག་ཐོབ་པར་འདོད་པའི་གི་གང་ཟག་ཅིག་ཡིན་ན་ཡང་ཡིན་གཅིག་མིན་གཅིག་བཟོད་པ་འདི་སྒོམ་པ་ཉམས་སུ་ལེན་དགོས་ཀྱི་རེད་གསུངས། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་འདོད་མཁན་གྱི་གང་ཟག་ཅིག་ཡིན་ནའང་ཡིན་གཅིག་མིན་གཅིག་གི་བཟོད་པ་འདི་སྒོམ་པ་མངོན་དུ་གྱུར་དགོས་ཀྱི་རེད་གསུངས། ཁྱད་པར་དུ། བཟོད་པ་འདི་མ་བསྒོམས་ན་དམིགས་བསལ་གྱི་བཟོད་པ་སྒོམ་རྒྱུ་ཅན་དེ་ས་གསུམ་པའི་གི་ཉམས་ལེན་ཅན་གྱི་ཡིན་དུས། བཟོད་པ་འདི་སྒོམ་པ་རག་གི་མཐའ་དེ་ས་གསུམ་པ་ཐོབ་པའི་སྐབས་སུ་རྗེས་ནས་ཕྱིན་རྒྱུ་ཅན་གྱི་རེད་མ་གཏོགས། བཟོད་པ་མ་བསྒོམས་ན་ས་གསུམ་པའི་གི་རྟོགས་པའང་རྩ་ནས་རང་རྒྱུད་ལ་སྐྱེ་རྒྱུ་མེད་པ་དེ་སྐྱེས་ནས་མཐར་ཕྱིན་རྒྱུ་རྩ་ནས་མི་སྲིད་པ་ཅན་གྱི་དེ་འདྲ་ཅན་གྱི་རེད། དེ་ཡིན་དུས་ཙང་ནས་བཟོད་པའི་ཕར་ཕྱིན་གྱི་ཉམས་ལེན་དེ་ས་གསུམ་པའི་གི་རྟོགས་པ་ས་གསུམ་པའི་གི་ཉམས་ལེན་ཐུན་མོང་མི་བཞག་རྒྱུ་ཅན་གྱི་གཅིག་ཆགས་བསྡད་ཡོད་པ་འོ་དེ་འདྲ་ཅན་གྱི་རེད། འོ་བྱང་ཆུབ་སེམས་དཔའི་གི་ས་བཅུ་དང་ལམ་ལྔ་ཐམས་ཅད་ཀྱི་རྣམ་གཞག་དེ་གཏན་ལ་ཕབ། དེ་སོགས་ཐམས་ཅད་དུ་མངོན་མཐོ་དང་ངེས་ལེགས་ཐམས་ཅད་ཀྱི་འབྲས་བུ། དེ་ནས་ཕན་བདེ་ཐམས་ཅད་ཀྱི་རྩ་བ་ད་ག་ནས་བྱུང་འདུག་ཟེར་ནས་ཉོ་འོང་དུས། འོ་ད་བཟོད་པ་སྒོམ་པ་འདི་ཁོ་ན་རེད་ཀྱང་འདུག་ཟེར་ནས། འོ་ད་བྱང་ཆུབ་སེམས་དཔའ་དབུ་སེམས་རྣམ་པ་གཉིས་ཀྱིས་དེའི་སྟེང་དུ་ལ་ཐག་གཅོད་དེ་བྱས་ནས། དེ་ནས་བཟོད་པ་སྒོམ་པ་དེ་ཡིན་གཅིག་མིན་གཅིག་སྒོམ་དགོས་ཀྱི་རེད་གསུངས་པ་དེ་འདྲ་ཞིག་ཉམས་སུ་ལེན་འགྲོ་གི་ཡོད་རེད། འདིའི་རྒྱུ་མཚན་ཡིན་དུས་མདོར་ན་གཅིག་བཟོད་པ་མ་བསྒོམས་པའི་གི་ཉེས་དམིགས་དང་བཟོད་པ་བསྒོམ་པ་བྱས་པའི་གི་ཕན་ཡོན་ཟེར་བ་ཕྱོགས་གཉིས་ཀའི་ཐོག་ལ་སློབ་སྦྱོང་རྩལ་མཐར་ཕྱིན་པ་ཅིག་དང་ཕུལ་དུ་ཕྱིན་པ་ཅིག་ཁོ་ཐག་ཆོད་པ་ཅིག་གིས་བྱས་ནས། དེའི་གོ་སྐབས་རྣམ་པ་གཉིས་ཀྱི་རྒྱུ་མཚན་དེ་བྱས་ནས། རྒྱུ་མཚན་རྣམ་པ་གཉིས་ལ་བརྟེན་ནས་དེ་ནས་བཟོད་པ་དེ་གི་བསྒོམས་ནས། མདོར་ན་ལུས་ངག་ཡིད་གསུམ་པོ་དེ་བཟོད་པ་མ་བསྒོམས་པ་ཁོང་ཁྲོ་གི་རྗེས་སུ་ཤོར་མ་བཞག་པ་བྱས་ནས། མདོར་ན་རང་དབང་ཚུགས་ཐུབ་ཏུ་གནས་པ་ཞེས་གསུངས་བཞག་རྒྱུ་ཅན་དེ་རེད། རང་ཚུགས་མ་ཤོར་བ་གསུངས་ཏེ། ད་མཁན་པོ་ཡིད་བཞིན་ནོར་བུ་ཚང་གིས། འོ་ད་རང་ཚུགས་མ་ཤོར། གཞན་སེམས་མ་དཀྲུགས་གསུངས་བཞག་པ་དེ་ཧ་ལས་པའི་གི་གོ་བ་ཆེན་པོ། ཧ་ལས་པའི་གི་གོ་གནས་ཟབ་པོ་ཅན་གྱི་དོན་དག་ཅིག་རེད། འོ་དཔེ་དེ་ལྟ་བུ་ཅན་ད་རང་ཚུགས་མ་ཤོར་ཟེར་བ་དེའི་ནང་ལ་ད་བཟོད་པའི་ཕར་ཕྱིན་ཟེར་ན་ཐམས་ཅད་དེའི་ནང་ལ་ཚང་བསྡད་པ་ཅན་གྱི་རེད། དེ་ནས་བཟོད་པའི་ཕར་ཕྱིན་ད་རང་ཚུགས་མ་ཤོར་བ་དེ་ཟེར་བ་དེ། ཕྱི་ལུས་ཀྱི་རང་ཚུགས་མ་ཤོར་བ། ནང་ངག་གི་རང་ཚུགས་མ་ཤོར་བ། དེ་ནང་བཞིན་ཅན་གྱི་ག་རེ་ཟེར་དགོས་རེད། གསང་བ་སེམས་ཀྱི་རང་ཚུགས་མ་ཤོར་བ། གསང་བ་སེམས་ཀྱི་རང་ཚུགས་མ་ཤོར་བ་གཅིག་པོ་ལྟ་བུ་བསམ་བཏང་བ་ཡིན་ན་ཡང་། གཞི་ལྟ་བའི་རང་ཚུགས་མ་ཤོར་བ། ལམ་སྒོམ་པའི་རང་ཚུགས་མ་ཤོར་བ། འབྲས་བུ། དེ་ནས་མཐར་ཐུག་འབྲས་བུ་གི་རང་ཚུགས་མ་ཤོར་བ། འོ་ད་དེ་སོགས་ཐམས་ཅད་ཤིན་ཏུ་ད་བཟོད་པའི་ཕར་ཕྱིན་ཟེར་བ་དེ་རང་དབང་ཚུགས་ཐུབ་ཏུ་བསྟེན་ཐུབ་པ་ཟེར་བ་དེ་ནི་གཞི་དང་ལམ་དང་འབྲས་བུ་གསུམ་གྱི་སྐབས་སུ་མེད་དུ་མི་རུང་བ་ཅན་གཅིག་དེ་ནང་བཞིན་ཅན་གྱི་གཅིག་མངོན་མཐོ་དང་ངེས་ལེགས་མཐར་ཐུག་གི་འབྲས་བུ་གང་ལ་འགྲོ་དགོས་ཀྱི་ཡོད་ན་ཡང་ད་བཟོད་པ་ཁོ་མེད་མི་རུང་བ་ཅན་གཅིག་དེ་ནང་བཞིན་ཅན་གྱི་ལུས་དང་ངག་དང་ཡིད་གསུམ་ཀ་དེ་ཡང་ད་དེ་ནི་ག་རེ་ཟེར་གི་རེད། གཞན་ལ་གཡོ་བ་མི་ནུས་པ་དེ་རང་དབང་ཚུགས་ཐུབ་ཏུ་རང་ཚུགས་མ་ཤོར་བར་གནས་པ་ཟེར་བ་དེ་ད་བཟོད་པའི་གོ་དོན་ངོ་མ་འདྲ་བོ་དེ་འོ་དེ་འདྲ་ཅན་གྱི་རེད་ཟེར་ནས་ཞུ་ཡ་གཅིག་དེ་རེད། དེ་ཁྱད་པར་དུ་ད་ཉན་རང་པ་དེ་སོགས་དང་ཅིག་བཟོད་པ་བཟོད་པ་ཟེར་བ་དེ་གི་སྒོམ་པའི་གི་ཕན་འབྲས་འདྲ་བོ་དེ་ད་ཁོང་ཁྲོ་ཁོ་གི་དབང་དུ་མ་བཏང་བར་ཁོང་ཁྲོ་ཁོ་གི་ཐུན་མོང་མིན་པའི་གི་ཁོང་ཁྲོ་གི་གཉེན་པོ་ཟེར་ནས་དེ་འདྲའི་ཐག་བཅད་བཞག་གི་ཡོད་རེད། འོ་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཁོང་ཁྲོ་གི་གཉེན་པོ་ཡང་རེད་དེ། དེ་གཅིག་པོ་ནི་མ་རེད་ཟེར་ནས། ཉོན་མོངས་ག་རེ་ཡིན་ན་ཡང་ཉོན་མོངས་ཐམས་ཅད་ཀྱི་རྗེས་སུ་ལ་རང་གི་ལུས་ངག་ཡིད་གསུམ་པོ་དེ་གི་རང་ཚུགས་མ་ཤོར་བ། ཉོན་མོངས་ཀུན་གྱི་དེ་རྗེས་སུ་མ་ཤོར་བ་ཟེར་ནས། ད་ཉོན་མོངས་ཀུན་གྱི་གཉེན་པོ་རེད་ཟེར་ནས། རང་གི་རྒྱུད་ལ་འདོད་ཆགས་སྐྱེ་འོང་ན་འདོད་ཆགས་ཀྱི་རྗེས་སུ་ལུས་ངག་ཡིད་གསུམ་པོ་དེ་མ་ཤོར་བ་གྱིས་ཤིག་ཞེ་སྡང་དེ་ནང་གི་རེད། གཏི་མུག་དེ་ནང་གི་རེད། ཕྲག་དོག་སྐྱེས་ན་ཡང་དེ་ནང་གི་རེད། ད་འོ་ཆོས་ཀྱི་ཉམས་ལེན་འདྲ་པོ་དང་མེད་མཁན། ཆོས་ཀྱི་སློབ་སྦྱོང་འདྲ་པོ་མེད་མཁན་ཐམས་ཅད་ཡིན་ན། ད་འདོད་ཆགས་སྐྱེ་ཡོང་ནའང་འདོད་ཆགས་ཁོ་ལ་ཡིད་ཆེས་བྱེད་རྐྱང་བྱས་ནས་འདོད་ཆགས་ཀྱི་རྗེས་སུ་རྒྱུག་འདོད་ཆགས་ལོངས་སུ་ཡོད་དེ་ལ་སྦྱོར། ལུས་ཀྱིས་སྦྱོར། ངག་གིས་སྦྱོར། སེམས་ཀྱིས་སྦྱོར། དེ་ནས་སྡིག་པ་རྣམ་སྨིན་མང་པོ་ཅིག་ལ་སྤྱད། འོ་ཚེ་འདི་ལ་ཕངས། ཕྱི་མ་ཕངས། དེ་འདྲའི་ཤེས་འགྲོ་གི་ཡོད་རེད། འོ་དེ་ཤེས་མཁན་གྱི་གང་ཟག་དེ་དང་སྒོམ་ནུས་མཁན་ཆོས་ཀྱི་ཉམས་ལེན་ཡོད་མཁན་ཐམས་ཅད་ཡིན་ན་འདོད་ཆགས་སྐྱེ་གི་རེད་དེ། སྐྱེས་ན་ཡང་འདོད་ཆགས་ཀྱི་རྗེས་སུ་ལ་ལུས་འགྲོ་གི་མ་རེད། འོ་ཤོར་གི་མ་རེད། ངག་ཤོར་གི་མ་རེད། སེམས་ཤོར་གི་མ་རེད། རང་ཚུགས་ཐུབ་ཏུ་ནི་གནས་པར་བྱ་གསུངས་དུས་ཙང་ནས་ད་རང་ཚུགས་མ་ཤོར་རོ་ཟེར་བ་དེ་དེའི་ཐོག་ལ་གནས་འགྲོ་གི་ཡོད་རེད། འོ་ཕྲག་དོག་འདྲ་པོ་སྐྱེ་ཡོང་དུས་ཉམས་སློབ་སྦྱོང་མེད་མཁན་ཐམས་ཅད་ཀྱིས་ད་བཟོད་ཐུབ་ཀྱི་ཡོད་མ་རེད། སྒོམ་ཐུབ་ཀྱི་ཡོད་མ་རེད། ཕྲག་དོག་ཁོ་གི་ལབ་རྒྱུ་དང་ཕྲག་དོག་ཁོ་གི་ཟེར་རྒྱུ་དང་དྲན་ཚུལ་དེ་དེ་ག་རང་ལ་ཐག་གཅོད་བྱས་ནས་དེ་ཕྲག་དོག་གི་རྗེས་སུ་ལ་རྒྱུག་དེ་ནས་ཚེ་འདི་དང་ཕྱི་མ་མང་པོ་གི་ཕུང་སྒྲིག་ཕུང་མདའ་ཐམས་ཅད་དེ་ཁོས་ཡོད། རང་གཞན་གཉིས་ཕུང་གི་ལས་ལ་བཞག་དགོས་ཀྱི་ཡོད་རེད། དེ་ནས་ཆོས་ཉམས་ལེན་ཡོད་མཁན་ཐམས་ཅད་ཕྲག་དོག་ཉོན་མོངས་ཕྲག་དོག་སྐྱེ་མདོག་ཁ་པོ་རེད་དེ། སྐྱེས་ན་ཡང་ག་རེ་ཟེར་དགོས་རེད། ད་མཐོང་སྤང་སྤོང་མ་ཚར་བའི་གང་ཟག་ཐམས་ཅད་ལ་རྒྱུད་ལ་ད་ཕྲག་དོག་ཡོད་སྐྱེ་གི་རེད་དེ། ཉོན་མོངས་དེ་སོགས་དང་སྐྱེས་ན་ཡང་ཨ་ནི་ཕྲག་དོག་དེ་ལ་ཡིད་ཆེས་བྱེད་གི་མ་རེད། ཡིད་ཆེས་མེད་ཚར་དུས་ཙ་ནས་ཕྲག་དོག་དེ་གི་རྗེས་སུ་འཇུག་པའི་གི་གྲུབ་འབྲས་ག་རེ་ཡོད། གནོད་འཚེ་ག་རེ་ཡོད། མ་འཇུག་པའི་གི་ཕན་འབྲས་ག་རེ་ཡོད། དེ་སོགས་ཐམས་ཅད་ཤེས་ཚར་དུས། སློབ་སྦྱོང་ཡོད་མཁན་མི་གིས་ཤེས་ཚར་བ་ཅན་གྱི་ཡིན་དུས། དེ་ནས་ཕྲག་དོག་གི་རྗེས་སུ་ལུས་འགྲོ་གི་མ་རེད། ངག་འགྲོ་གི་མ་རེད། སེམས་འགྲོ་གི་མ་རེད། རང་ཚུགས་ཐུབ་ཐོག་ནས་གནས་པར་བྱ་གསུངས་པ་འོ་དེ་རེད། མདོར་ན་རང་ཚུགས་མ་ཤོར་ཟེར་བ་དེ་རེད། ཉོན་མོངས་དུག་ལྔ་དུག་གསུམ་ལ་སོགས་པ་ག་འདྲ་ཉེར་84000་སོགས་སྐྱེ་འོང་ན་ཡང་། ད་མཐོང་སྤང་སྤོང་མ་ཚར་བའི་གང་ཟག་ཐམས་ཅད་རྒྱུད་ལ་སྐྱེ་གི་རེད་དེ། ཁོ་ཉོན་མོངས་ཁོང་ཁྲོ་ཟེར་མཁན་དེ་སེམས་ཉིད་ཀྱི་རྩ་རེད། དཔེར་ན་མེ་གི་རྩ་དེ་དྲོད་ཡིན་པ་ལྟ་བུ་དང་། ཆུ་གི་རྩ་དེ་རླན་པ་ཡིན་པ་ནང་བཞིན། ཆུ་ག་ཡོད་ལ་རླན་གཤེར་ཡོད་རེད། དེ་ནང་གི་མེ་ག་ཡོད་ཡ་ལ་དྲོད་ཚད་ཡོད་རེད། སེམས་ཀྱི་རྩ་དེ་སེམས་ལ་ཡོད་པ་ཡིན་དུས་གང་ན་མཐོང་སྤང་སྤོང་མ་ཚར་བའི་སེམས་དེ་ག་ན་ཡོད་པ་ལ་སེམས་ཀྱི་རྩ་ཡང་ཉོན་མོངས་དུག་ལྔ་དུག་གསུམ་ལ་སོགས་པ་ཁོ་འཆར་གི་རེད་དེ། འཆར་བསྡད་ན་ཡང་དེ་ལ་ཡིད་ཆེས་བྱེད་གི་མ་རེད། ག་དུས་འཆར་ཡོང་ན་དེ་གི་རྗེས་འཇུག་བྱེད་གི་མ་རེད། དེ་རྗེས་འཇུག་མི་ཤོར་ཚར་དུས་ལུས་ངག་ཡིད་གསུམ་རང་གི་ཚུལ་དེའི་སྟེང་དུ་བརྟན་པོ་གནས་ཚར་དུས། རང་ཚུགས་མི་ཤོར་ཚར་དུས་དེ་ཁོ་སྐྱེས་བསྡད་ན་ཡང་། སྐྱེས་ན་གནོད་བྱེད་རྒྱུ་ཅི་ཡོད་མ། མ་སྐྱེས་ཕན་བྱེད་རྒྱུ་ཅི་ཡོད་མ་རེད། ཁོ་ཕན་གནོད་གཉིས་ཀ་དང་བྲལ་ཚར་བ་ཅན་གྱི་ཁོའི་རྗེས་སུ་མི་འཇུག་ཚར་དུས། འོ་དེ་ག་རང་སྟེང་དུ་ཐག་བཅད་ནས་དེ་གནས་འགྲོ་རྒྱུ་ཅན་དེ། དེ་བྱང་ཆུབ་སེམས་དཔའི་ཆོས་སྡེ་ཐམས་ཅད་ཀྱི་གཙོ་བོ་དེ་བཟོད་པ་སྒོམ་དགོས་པའི་གི་རྒྱུ་མཚན་གཅིག་དེའི་ཐོག་ནས་དེ་བསམ་གྱིས་བཏང་ནས་སློབ་སྦྱོང་དེའི་ཐོག་ལ་བྱེད་འགྲོ་གི་ཡོད་རེད་ཟེར་ནས། ད་དམིགས་བསལ་གྱི་ཉན་རང་པ་དག་དང་མི་འདྲ་བའི་གི་ཁྱད་པར་དེ་དེའི་ཐོག་ལ་དེ་བཤད་འགྲོ་གི་ཡོད་རེད། སློབ་སྦྱོང་དེའི་ཐོག་ལ་བྱེད་འགྲོ་གི་ཡོད་རེད། ད་དེ་མ་ཟད་པ་གཅིག་གིས་དཔེར་ན་ཉོན་མོངས་ཁོང་ཁྲོ་ལྟ་བུ་གཅིག་ལ་ཡང་ཁོ་ལ་ལ་ལ་གནོད་བྱེད་ཀྱི་རེད་དེ། ལ་ལ་ལ་ ལ་ལ་ལ་ཕན་བཏགས་གི་རེད་ཟེར་དུས་སྐབས་ལ་ཕན་གཞིའི་སྤྱོད་པ་ག་འདྲ་རེད་ཟེར་དུས་ཙང་ནས་ད་མགོན་པོ་ཀླུ་སྒྲུབ་ཀྱིས་ད་ལྟ་རྒྱལ་སྲས་བཤེས་པའི་སྤྲིངས་ཡིག་གི་གནས་སྐབས་ནས་གསུངས་པ་ནང་བཞིན་ཅན་གྱི་གི། གནོད་སྦྱིན་ཐམས་ཅད་རིན་ཆེན་གཏེར་དང་མཚུངས་གསུངས་དུས་སྒང་ལ་ད་བྱང་ཆུབ་སེམས་དཔའ་བཟོད་པ་ཉམས་སུ་ལེན་དགོས་མཁན་གྱི་བྱང་ཆུབ་སེམས་དཔའ་དག་གིས་ཡིན་གཅིག་མིན་གཅིག་གི་ད་དགྲ་ཡ་དེ་ཚད་གཞི་ཡོད་རེད། དགྲ་ཡ་དེ་ཨེ་མཐོང་ལྟ། དགྲ་ཡ་གི་སྐོར་དེ་ཨེ་དྲན་ལྟ། དགྲ་ཡ་སྐོར་དེ་ཨེ་ཐོས་ལྟ། གང་ཡིན་ཟེར་ན་དགྲ་ཡ་དེ་རྩ་ནས་མ་མཐོང་མ་ཐུག་མ་ཐོས་མ་དྲན་ན། ཁོ་ལ་བརྟེན་པའི་ཞེ་སྡང་སྐྱེ་ཐབས་ཡོད་མ་རེད། སྐྱེ་རོགས་བྱེད་ཀྱི་ཡོད་མ་རེད། ཞེ་སྡང་དེ་མ་སྐྱེས་ན་ཨ་ནི་བཟོད་པ་སྒོམ་ཐབས་ཡོད་མ་རེད། བཟོད་པ་སུ་ལ་སྒོམ་དགོས་རེད་དེ་ནི། བཟོད་པ་སྒོམ་བཟོད་པ་སྒོམ་ཟེར་ཡ་དེ་ད་དམིགས་བསལ་གྱི་ཞེ་སྡང་ཁོ་སྤོང་བའི་གི་གཉེན་པོ་གཅིག་དང་། དེའི་ཆེད་དུ་ལ་ད་སྒོམ་དགོས་པ་ཅན་གྱི་ཡིན་དུས། དེ་ནས་བཟོད་པ་སྒོམ་ས་བྱེད་པའི་གི་ཡུལ་དེ་དགྲ་ཡ་རེད། དགྲ་ཡ་རྩ་ནས་མ་མཐོང་ན་བཟོད་པ་སྒོམ་ཐབས་རྩ་ནས་ཡོད་མ་རེད། ཡང་ན་དགྲ་ཡི་སྐོར་དེ་མཐོང་དགོས་རེད། ཡང་ན་དགྲ་དེ་མཐོང་པ་དང་དེའི་སྐོར་དེ་ཐོས་པ་ལ་སོགས་པ་དེ་འདྲའི་དྲན་པ་ལ་སོགས་པ་གི་རྐྱེན་བྱེད་དགོས་ཀྱི་རེད་མ་གཏོགས་བཅུ་པའི་ཁོང་ཁྲོ་བྱེད་རྒྱུ་ཡོད་མ་རེད། ཁོང་ཁྲོ་རྩ་ནས་མ་བྱས་ན་དེ་བཟོད་པ་སྒོམ་སའི་ཡུལ་ཡོད་མ་རེད། བཟོད་པ་སྒོམ་སའི་ཡུལ་རྩ་དུ་མ་འཕྲད་ན་བཟོད་པ་སྒོམ་པའི་གོ་སྐབས་རག་གི་ཡོད་མ་རེད། བཟོད་པ་སྒོམ་པའི་གོ་སྐབས་རྩ་ནས་མ་རག་ན། ཁྱད་པར་དུ་ས་གསུམ་པའི་གི་རྟོགས་པ་རྫོགས་དགོས་ན་ད་རྫོགས་ཐབས་རྩ་ནས་མེད་མཁན་གྱི་དེ་གནད་འགག་དེར་ཐུག་བསྡད་ཡོད་རེད། དེ་ཡིན་དུས་རྩ་ནས་བྱང་ཆུབ་སེམས་དཔའ་བཟོད་པ་ཉམས་བཞེས་བྱེད་མཁན་གྱི་གང་ཟག་ཐམས་ཅད་ཀྱིས་ད་ཕ་གི་གི་དགྲ་བོ་མཐོང་བ་དང་དེ་ལ་བརྟེན་ནས་ཞེ་སྡང་སྐྱེ་འོང་བའི་སྒང་ལ་ཞེ་སྡང་སྐྱེས་ནས་མི་དགའ་བའི་འགྲོ་རྒྱུ་དང་དེའི་རྗེས་སུ་ལུས་ངག་ཡིད་གསུམ་ཤོར་འགྲོ་བའི་དོགས་པ་ཙམ་དུ་ག་བ་ག་བ་སྟེ། དེ་ནི་དགའ་ཚོར་བྱེད་དགོས་རེད། དཔེར་ན་རིན་པོ་ཆེ་གསེར་དང་དངུལ་ལ་སོགས་པའི་གི་གཏེར། གཏེར་ཁ་འབྱེད་སོང་བའི་གི་གཏེར་སྒོ་ཡོངས་སུ་འབྱེད་སོང་བ་ཡིན་ན་ད་མི་ཚོ་ག་ཚོད་དགའ་རྒྱུ་རེད། རིན་ཆེན་རིན་པོ་ཆེ་གི་གཏེར་ཅིག་རྙེད་སོང་ན་ཟད་པར་མེད་པའི་གཏེར་ཅིག་ཁ་འབྱེད་འོང་ན་མི་དེ་གི་རྙེད་མཁན་གང་ཟག་དེ་ག་ཚོད་ཙམ་གྱི་ཚོར་བ་དགའ་སྣང་ཡོད་རེད། དཔེ་དེ་ནང་བཞིན་བྱས་ནས། གནོད་པ་བྱེད་པའི་གི་ད་སྡང་བ་བྱེད་པའི་དགྲ་གནོད་པ་བྱེད་པའི་བགེགས་བར་དུ་གཅོད་པའི་རྐྱེན་ལ་སོགས་པ་དེ་མདོར་ན་བཟོད་པ་སྒོམ་སའི་གི་ཡུལ་གྱི་དགྲ་བགེགས་ལ་སོགས་པ་དེ་སོགས་ཐམས་ཅད་དེ་འཕྲད་རོགས་མི་བྱེད་ནས། རིན་ཆེན་གྱི་གཏེར་འཚོལ་བ་ནང་བཞིན་བྱས་ནས། གལ་ཏེ་ཁྱེད་འཕྲད་འོང་ན་རིན་ཆེན་གྱི་གཏེར་རྙེད་སོང་བ་ནང་བཞིན་དགའ་ཚོར་སྐྱེ་འགྲོ་གི་ཡོད་རེད། རྒྱུ་མཚན་གང་ཡིན་ཟེར་ན། དགྲ་ཡ་དེ་སོགས་ཐམས་ཅད་འཕྲད་སོང་ན་ཞེ་སྡང་སྐྱེ་གི་རེད། དེ་སྐྱེས་སོང་པའི་རྒྱུ་མཚན་ལ་བརྟེན་ནས་ཕན་ཚུན་བཟོད་པ་སྒོམ་པའི་གོ་སྐབས་རག་གི་ཡོད་རེད། བཟོད་པ་སྒོམ་པའི་གོ་སྐབས་དེ་རག་སོང་ན་ས་ལམ་གྱི་རྟོགས་པ་རྫོགས་འགྲོ་གི་ཡོད་རེད། ཁྱད་པར་དུ་ས་གསུམ་པའི་གི་རྟོགས་པར་དག་པ་ཕུལ་དུ་བྱུང་བ་དེ་རྫོགས་པར་བྱེད་པ་ལ་བཟོད་པ་སྒོམ་པ་གི་སྒོམ་པ་རབ་ཀྱི་མཐར་ཕྱིན་དགོས་ཀྱི་ཡོད་རེད་བ། རྒྱུ་མཚན་དེ་ལ་བརྟེན་ནས་ད་ས་ལམ་གྱི་རྟོགས་པ་རྫོགས་པའི་གི་གོ་སྐབས་ངོ་མ་དེ། དེ་ནི་ཞེ་སྡང་ལངས་པ་དེ་ལ་བརྟེན་ནས་བྱུང་བ་རེད། དེའི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། ཞེ་སྡང་ཁོ་ག་ནས་སྐྱེ་རོགས་བྱེད་རྒྱུ་རེད་ཟེར་ཏེ་དགྲ་མཐོང་བ་དང་ཐོས་པ་དང་དྲན་པ་སོགས་ཀྱི་རྒྱུ་མཚན་ལ་བརྟེན་ནས་བྱུང་བ་ཡིན་དུས། འོ་ད་ཞེ་སྡང་ལངས་རྒྱུ་དེ་དང་དགྲ་མཐོང་རྒྱུ་ཐམས་ཅད་བཀའ་དྲིན་ཆེ་བསམ་པ་དགའ་བ་ཅན་གྱི་གི། བསམ་མནོ་དེའི་ཐོག་ནས་གཏོང་འགྲོ་གི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་བཟོད་པའི་གི་ཕར་ཕྱིན་རྫོགས་པར་སྒོམ་བསྡད་པའང་དེ་སྒོམ་པ་ཉམས་སུ་ལེན་རྫོགས་ལྡན་གྱི་གང་ཟག་ཐམས་ཅད་དེ་བཟོད་པའི་ཕར་ཕྱིན་ག་རེ་བྱས་ནས་རྫོགས་པ་རེད་ཟེར་དུས་སྒང་ལ། སུས་ཕན་བཏགས་ནས་ཁོ་ལ་རྫོགས་ཐུབ་རྒྱུ་ཅན་གྱི་རེད་ཟེར་ན་ཞེ་སྡང་ཁོ་གི་ཉོན་མོངས་ཞེ་སྡང་དེ་གི་ཕན་བཏགས་ནས་བཟོད་པའི་སྒོམ་པའི་གི་གོ་སྐབས་རག་སོང་བ་དང་བཟོད་པ་སྒོམ་པའི་གོ་སྐབས་རག་པ་ལ་བརྟེན་ནས་བཟོད་པ་སྒོམ་པ་རབ་ཀྱི་མཐར་ཕྱིན་སོང་རྒྱུ་ཅན་གྱི་རེད། ཞེ་སྡང་ཁོ། དེ་ནས། ཕན་བཏགས་མཁན་གྱི་ཞེ་སྡང་ཁོ་ག་ནས་སླེབས་འོང་རྒྱུ་ཟེར་དུས་ཕན་བཏགས་མཁན་གྱི་དགྲ་ཡ་དེ་ལ་བརྟེན་ནས་བྱུང་བ་རེད། དགྲ་མཐོང་བ་དང་ཐོས་པ་དྲན་པ་སོགས་ལ་བརྟེན་ནས་བྱུང་བ་ཅན་གྱི་རེད། དེ་ཡིན་དུས་ཙང་ནས་ད་ད་གིན་གྱི་ཉན་ཐོས་པ་གི་མཐའ་གཅིག་ཏུ་ཡུལ་གྱི་དགྲ་ཡ་དེའོ་དགྲ་ཡ་རང་རེད། དེ་མ་ཟད་པ་གི་ཡུལ་གྱི་ཞེ་སྡང་ཡང་ཁོ་དགྲ་ཡ་རང་རེད་ཟེར་ནས་གནོད་མཁན་རང་རེད་ཟེར་ནས་ཐག་བཅད་དགོས་རྒྱུ་དེ་ད་འགྲིག་གི་མ་རེད་ད་ཟེར་ནས། ལ་ལ་ལ་གནོད་བྱེད་ཀྱི་རེད་དེ་ཁ་ཤས་ལ་ཕན་བཏགས་ཀྱི་རེད་ཟེར་བ་དེ་འོ་རྒྱུ་མཚན་དེ་རེད། དེའི་ཐོག་ནས་ཤེས་འགྲོ་དུས། ཁོ་ཕན་བཏགས་སྟངས་ག་འདྲ་རེད་ཟེར་ན། དགྲ་དེ་གི་ཕན་དེ་མ་བཏགས་ན་དགྲ་དེ་རྩ་ནས་མེད་ན། དེ་ལ་བརྟེན་ནས་བྱུང་ཕན་ཐོགས་ཞེ་སྡང་དེ་སྐྱེ་ཐབས་ཡོད་མ་རེད། ཞེ་སྡང་ཁོང་ཁྲོ་དེ་རྩ་ནས་མ་སྐྱེ་མ་འབྱུང་ན། དེ་ལ་བརྟེན་ནས་བྱུང་བའི་གི་བཟོད་པ་སྒོམ་ཐབས་རྩ་ནས་ཡོད་མ་རེད། བཟོད་པ་མ་སྒོམ་ན་བཟོད་པ་སྒོམ་པའི་གི་སྤངས་རྟོགས། སྤོང་བ་དང་རྟོགས་པའི་གི་དེ་ནི་ཡོན་ཏན་ཁྱད་པར་ཅན་དེ་མཐར་ཕྱིན་ཐབས་རྩ་ནས་མེད་པ་ཅན་གྱི་ཡིན་པའི་རྒྱུ་མཚན་བརྟེན་ནས། འོ་ད་བཟོད་པ་ཉམས་ལེན་རྩ་ནས་མེད་པའི་གི་གང་ཟག་དང་བཟོད་པའི་གི་སྐོར་ལ་ཕན་གནོད་ཀྱི་གཉིས་ཀྱི་དེ་ལ་སློབ་སྦྱོང་རྩ་ནས་མ་མྱོང་པའི་གི་གང་ཟག་ཐམས་ཅད་ལ་ཁོང་ཁྲོ་དང་དགྲ་ཡ་ཟེར་མཁན་དེ་གི་གནོད་གཞི་འབའ་ཞིག་པ་རེད་དེ། ཡིན་ན་ཡང་། དེ་ཕན་གནོད་གཉིས་ཀྱི་ཐག་དེ་ཆོད་ཚར་བ་མ་ཟད་པའི་གི་ཁྱད་པར་དུ་བཟོད་པ་སྒོམ་པའི་གི་ཕན་ཡོན་མཐའ་ཡས་པ་ཅན་གྱི་ཡིན་པ་གི་དོན་དེ་ཧ་གོ་ཐག་ཆོད་ཚར་ནས་དེའི་དོན་དུ་བརྩོན་དེའི་དོན་དུ་སྒྲུབ་དེ། དེ་སྒྲུབ་པ་བྱེད་པའི་གོ་སྐབས་ཚད་ལྡན་པའི་བྱང་ཆུབ་སེམས་དཔའ་རྣམས་ལ་ནི། འོ་ཉོན་མོངས་ཞེ་སྡང་ཁོ་གི་ཕན་བཏགས་པ་ཅན་གྱི་རེད། ཡུལ་དགྲ་བོ་དེ་གི་ཕན་བཏགས་པ་རེད། དགྲ་དང་ཞེ་སྡང་གཉིས་ལ་བརྟེན་ནས་དེ་བཟོད་པ་སྒོམ། བཟོད་པ་སྒོམ་པའི་གོ་སྐབས་དང་གོ་སྐབས་དེ་ལ་བརྟེན་ནས་བྱུང་བའི་གི་བཟོད་པའི་གི་འབྲས་བུ་ས་ལམ་གྱི་རྟོགས་པ་ཐམས་ཅད་དེ་ནས་རྙེད་འོང་རྒྱུ་དེ་དེ་ནས་འཁྲུངས་དགའ་རྒྱུ་ཅན་གྱི་རེད་ཟེར་ནས། འོ་ད་དེ་འདྲའི་ཞིག་འགྲོ་དུས་འོ་ད། ག་རེ་ཟེར་དགོས་རེད། ཆོས་ཀྱི་ཉམས་ལེན་མེད་པའི་གང་ཟག་ཉོན་མོངས་ལ་ཡིད་ཆེས་བྱས་ནས་ལམ་སང་རྗེས་འཇུག་བྱེད་པའི་གང་ཟག་དེ་དང་། དེ་ནས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ད་ཐབས་ལ་མཁས་པའི་གི་གང་ཟག་རྣམ་པ་གཉིས་པོ་དེ་རྦད་དེ་ཁོ་རང་ཐབས་ཤེས་མཁས་ཀྱི་གནམ་ས་བཞིན་དུ་ཁྱད་པར་གྱུར་ཚར་དུས། དེ་ཁྱོད་ལ་གནོད་མཁན་དེ་ང་ལ་ཕན་མཁན་རེད་ཟེར་ནས། ཁྱོད་ཀྱི་དགྲ་བོ་དེ་ང་གི་གྲོགས་པོ་རེད་ཟེར་ནས། འོ་ད་ཉན་རང་པ་མན་ཆད་ཐམས་ཅད་ཀྱི་དགྲ་ཉིད་དུ་ཐག་བཅད་དགོས་ཀྱི་དེ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཕན་གཏོང་མཁན་གྱི་དེ་ནི་གྲོགས་པོ་ཉིད་དུ་བཀུག་ནས་གྲོགས་པོ་ཉིད་དུ་བལྟས་ནས། དེ་དེའི་སྟོབས་ཀྱི་སྒོ་ནས་དེ་ནི་བཟོད་པ་སྒོམ་པའི་ད་གོ་སྐབས་རག་སོང་ཟེར་ནས་ཕ་གི་གི་དགྲ་ལ་ལྟ་རྒྱུ་དང་། ཞེ་སྡང་ཁོ་གི་རྗེས་སུ་འཇུག་རྒྱུ་གི་ལུས་ངག་ཡིད་ཀྱི་སྤྱོད་པའི་གི་གཡོ་བ་དང་ཕར་སུ་བཞག་སྟེ་ལམ་སང་གི་བཟོད་པ་སྒོམ་པ་ཞེས་པའི་གོ་སྐབས་དེ་ལ་སྦྱར་ནས། ཨེ་ནས་རང་ཚུགས་ཐུབ་དོན། ཡིན་དུས་རང་གི་ལུས་ངག་ཡིད་གསུམ་ཀ་དེ་ད་རང་ཚུགས་མ་ཤོར་བར་རང་ཚུགས་ཐུབ་ཏུ་གནས་པ་ཟེར་ཏེ་དེའི་སྒོ་ནས་དེ་ནི་སྒོམ་པ་ཉམས་ལེན་དེ་གས་དེ་ནི་ས་ལམ་གྱི་རྟོགས་པ་དེའི་སྒོ་ནས་སྐྱེ་འགྲོ་གི་ཡོད་རེད། ས་དང་ལམ་གྱི་རྟོགས་པ་ཐུན་མོང་མིན་པའི་བྱང་ཆུབ་སེམས་དཔའི་ཆོས་སྡེ་ལ་སྐྱེ་དགོས་པ་ཉན་རང་སྐབས་ནས་མེད་དགོས་པའི་གི་ས་བཅུ་དང་ལམ་ལྔ་གི་རྟོགས་པ་དེ་ཚོ་ཐམས་ཅད་ཀྱི་རེད་དེ། དེ་ནས་བཟོད་པའི་ཕར་ཕྱིན་སྒོམ་པ་འདི་ལ་བརྟེན་ནས་དེ་འདྲའི་བྱས་ནས་བཟོད་པའི་སྒོམ་པའི་གོ་སྐབས་དང་བཟོད་པ་སྒོམ་པ་འདི་ལ་བརྟེན་ནས་དེ་བྱུང་དགོས་རྒྱུ་ཅན་གྱི་རེད་ཟེར་ནས་བྱུང་དགོས་ཀྱི་རེད་ཟེར་ནས་ད་བྱང་ཆུབ་སེམས་དཔའི་ཆོས་སྡེ་དག་གི་ཐག་བཅད་དེ་བྱས་ནས་དེ་བཟོད་པ་སྒོམ་སྟངས་ད་བྱང་ཆུབ་སེམས་དཔའི་དེ་འདྲ་རེད་ཟེར་ནས། མདོར་ན། ཉན་རང་པ་གི་དུས་ཁྱོད་ཀྱི་དྲི་བ་དེ་ལ་ལན་བཏབ་འགྲོ་དུས་འོ་ཀ་ཁོང་ཁྲོ་ཁོ་རང་གི་དགྲ་ཡ་ཁོང་ཁྲོ་སྐྱེ་སྲིད་ཀྱི་ཡུལ་དེ་དགྲ་ཡ་ཡིན་པ་མ་ཟད་པའི་ཁོང་ཁྲོ་ཁོ་རང་གནོད་བྱེད་ཀྱི་དགྲ་ཡ་རེད་ཟེར། དེའི་རྗེས་སུ་མངགས་རྒྱུ་ཡོད་མ་རེད་ཟེར། དེའི་སྟོབས་ཀྱི་སྒོ་ནས་བཟོད་པ་སྒོམ་པ་ཟེར་ནས་དེའི་སྒོ་ནས་ལན་གཅིག་བཏབ་པ་རེད། བྱང་ཆུབ་སེམས་དཔའ་རྣམས་ཀྱིས་འོ་ད་ཐབས་ཤེས་ཤེས་མཁན་ཅན་གྱི་ཡིན་ན། འོ་ཉོན་མོངས་ཁོང་ཁྲོ་སྐྱེ་བཅུག་སྐྱེ་བ་བྱེད་པའི་གི་ཐབས་ལ་ཡུལ་དགྲ་དང་འཕྲད་བཅུག་དགྲ་དང་འཕྲད་ལུགས་བྱས་པའི་སྟོབས་ཀྱི་སྒོ་ནས་ཞེ་སྡང་སྐྱེ། ཞེ་སྡང་སྐྱེ་བ་ལ་བརྟེན་ནས་དེ་ནི་བཟོད་པ་སྒོམ། གཉེན་པོ་བཟོད་པ་བསྟེན། བཟོད་པ་སྒོམ་པ་ལ་བརྟེན་ནས་དེ་ནི་བཟོད་པ་སྒོམ་པའི་གི་བསོད་ནམས་ཀྱི་ཚོགས་དང་ཟག་མེད་ཀྱི་ས་ལམ་གྱི་རྟོགས་པ་སོགས་དེའི་སྟོབས་ཀྱི་སྒོ་ནས་དེ་ནི་འཁྲུངས་དགོས་ཀྱི་རེད་ཟེར་ནས། འོ་ད་དེ་འདྲའི་ཅིག་གི་རྒྱུ་མཚན་གྱི་སྒོ་ནས་དེ་ནི་བཟོད་པ་སྒོམ་དགོས་ཀྱི་རེད་ཟེར་ནས། སྒོམ་ན་དཔེ་མ་སྲིད་ཕན་ཐོགས་ཆེན་པོ་དང་གྲུབ་འབྲས་ཆེན་པོ་ཡོད་རེད་ཟེར་ནས། འོ་ད་བཟོད་པ་སྒོམ་ཚུལ་དེ་འདྲའི་བྱས་ནས་དེ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ལན་བཏབ་དགོས་ཀྱི་ཅིག་དེ་འདྲ་ཅིག་རེད་ཟེར་ནས། འོ་ད་ཁྱེད་ལ་གསལ་བཤད་ཤོད་ཀྱི་བསྡུས་བསྡུས་ཅིག་དེ་རེད་བཞག་ད་གསུམ་པ་གསང་སྔགས་རྡོ་རྗེ་ཐེག་པ་དག་གི་རེད། གསང་སྔགས་རྡོ་རྗེ་ཐེག་པ་དག་གི་ད་བཟོད་པ་སྒོམ་སྟངས་ག་འདྲ་ཅན་གྱི་རེད་ཟེར་ནས། ད་དེ་བཞིན་དུ་གསང་སྔགས་རྡོ་རྗེ་ཐེག་པ་ཧ་ལས་པའི་གི་ཟབ་པ་ཅན་གྱི་ཡིན་དུས། འོ་ད་ཉན་ཐོས་ཁྱེད་རང་གིས་བཤད་པ་ནང་གི་གང་ཟག་ལ་ལ་ནི་ཉོན་མོངས་ཐམས་ཅད་གནོད་བྱེད་ཀྱི་དགྲ་རེད་ཟེར་ཡ་དེ་བདེན་པ་རེད། ཁྱེད་བདེན་པ་རེད། འོ་བྱང་ཆུབ་སེམས་དཔའ་ཁྱེད་རང་ཚོ་གིས་གསུངས་པ་ནང་གི་འོ་ཐབས་ཀྱིས་ཟིན། ཐབས་ཤེས་སྣ་ཚོགས་ཀྱིས་ཟིན་ཏེ་བཤད་པ་ཤེས་ན། འོ་ཁ་ཤས་ལ་གནོད་མཁན་དེ་ཁ་ཤས་ལ་ནི་ཏན་ཏན་ཕན་མཁན་ཡང་རེད། ཕན་པའི་རྐྱེན་དང་གནོད་པའི་རྐྱེན། ཕན་རྐྱེན་གནོད་རྐྱེན་གཉིས་ཀ་དང་འཕྲད་སྲིད་ཀྱི་རེད། ཕན་རྐྱེན་དང་འཕྲད་ན་ཕན་པ་བྱེད་ཀྱི་རེད། གནོད་རྐྱེན་དང་འཕྲད་ན་གནོད་པ་བྱེད་ཀྱི་རེད་ཟེར་ནས། ཕན་གནོད་གཉིས་ཀྱི་རྩ་བ་དེ་ག་རེ་རེད་ཟེར་དུས་ཙ་ནས་ད་འདི་འདྲས་ཅིག་རེད་ད་ཟེར་ནས། འོ་བཤད་ས་བྱེད་པའི་གི་ཡུལ་གྱི་ཉོན་མོངས་བཤད་ས་བྱེད་པའི་གི་ཡུལ་བསྟན་པའི་གི་དོན་དག་དེ་རྩད་བདར་ཕྱིན་པ་དེ་གི་ཨེ་ནས་རྣམ་གཞག་གཏན་ལ་འབེབས་པ་དེ་གསང་སྔགས་རྡོ་རྗེ་ཐེག་པའི་སྐབས་ནས་རྗེས་ནས་ཡོང་གི་ཡོད་རེད། བཤད་རྒྱུ་ཅན་གྱི་ཡུལ་ཅན་གྱི་ཉོན་མོངས་ལྔ་དང་ཉོན་མོངས་84000 ལ་སོགས་པ་ཁོ་རང་གི་ངོ་བོ་ག་རེ་རེད། ཁོ་རང་གི་རྣམ་པ་ག་རེ་རེད། ཁོ་རང་གི་འཛིན་སྟངས་ག་རེ་རེད། ཁོ་གི་བྱེད་ལས་ག་རེ་རེད། ཁོ་གི་ཕན་འབྲས་ག་རེ་གཏོང་གི་རེད། འོ་དེ་སོགས་ཐམས་ཅད་ཀྱི་རྣམ་གཞག་ཆ་ཚང་པ་ཅན་གྱི་དེ་ནི་ཅིག་ཡོངས་སུ་རྫོགས་པ་འདྲ་པོ་ཅན་གྱི་དེ་ནི་ཉམས་ལེན་དང་སློབ་སྦྱོང་དེ་གསལ་པོ་བྱས་ནས། དེ་ནི་གསང་སྔགས་རྡོ་རྗེ་ཐེག་པའི་སྐབས་ནས་བྱུང་འདུག་ཅི་ཅན་དེ་འདྲ་ཅན་གྱི་རེད། དེ་ཡིན་དུས་ཙ་ནས་ཉོན་མོངས་ཁོང་ཁྲོ་གི་གཉེན་པོ་ལ་བཟོད་པ་སྒོམ་པ་གཅིག་པུ་བསམ་བློ་གཏོང་དགོས་པ་ཡིན་ན། ཨ་ལས་དང་པོ་བཟོད་པ་སྒོམ་ས་གི་ག་རེ་ཟེར་གི་རེད། སྙིང་ནས་ཞུ་ས་གི་ཁོང་ཁྲོ་ཞེ་སྡང་ཁོ་ག་རེ་རེད། ཁོའི་འཛིན་སྟངས་རྣམ་པ་བྱེད་ལས་ག་རེ་རེད། ཞེ་སྡང་ཁོ་གི་བཤད་ས་བྱེད་པའི་ཡུལ་དགྲ་ཡ་ཟེར་མཁན་དེ་ག་རེ་རེད། ག་ནས་བྱུང་རྒྱུ་རེད། འོ་ད་དེ་སོགས་ཐམས་ཅད་ཤེས་འགྲོ་དུས་ནི་བརྟག་དཔྱད་ཀྱིས་ཤེས་ཏེ་ངོ་བོ་གཅིག་པུ་གཏན་ལ་འབེབས་པ་བྱེད་པ་ལ་ཡང་ཉོན་མོངས་ཞེ་སྡང་ཁོ་དང་པོ་ཚུར་འོང་རེད་ཟེར། ཚང་མས་དགྲ་ཡ་དེ་ལས་བྱུང་གི་རེད་ཟེར་གི་འདུག་དེ་དགྲ་ཡ་དེ་གི་ཕྱི་ནས་བྱུང་གི་རེད། ནང་ནས་བྱུང་གི་ག་ནས་བྱུང་གི་རེད། ད་ལྟ་དེ་ནི་ཉོན་མོངས་ཁོང་ཁྲོ་ཟེར་མཁན་དེ་ག་བ་ལ་གནས་འདུག་ མ་འོངས་པ་ན་ཉོན་མོངས་ཁོང་ཁྲོ་ཟེར་མཁན་དེ་ག་བ་ལ་འགྲོ་གི་རེད། དེ་དུས་ད་ལྟ་ཁོང་ཁྲོ་ལངས་བཞིན་པའི་གང་ཟག་ཅིག་ཡོད་རེད་པས། ཡོད་རེད་ན་དེ་གང་ཟག་དེ་གི་ནང་ལ་དེ་ཁོང་ཁྲོ་ལངས་བཞིན་པའི་ཁོང་ཁྲོ་དེ་ད་ག་བ་ལ་ཡོད་རེད། ཕྱི་ནང་བར་གསུམ་ལ་སོགས་པ་ཨོ། དེ་འདྲས་བྱས་ནས་གཅིག་རྩད་བདར་བཅད་རྩད་གཅོད་མི་མང་བྱས་ནས་ད་ག་རེ་ཟེར་དགོས་རེད། གྲོང་ཁྱེར་གྱི་ཚུལ་དུ་བྱས་ནས་དངོས་གནས་དྲང་གནས་གཅིག་གི་ཞན་གྱི་ཆ་ག་རེ་རེད། ཡོན་ཏན་གྱི་ཆ་ག་རེ་འདུག་རྩ་བ་རྩད་ཆོད་ངོ་མ་ཅན་གྱི་ད་རྩད་གཅོད་བྱས་ནས་ལུང་གི་སྒོ་ནས་དཔྱད་པ་བྱས། རིགས་པའི་སྒོ་ནས་དཔྱད་པ་བྱས། མན་ངག་གི་སྒོ་ནས་དཔྱད་པ་བྱས། ལག་ལེན་བསྟར་ནས་ཉམས་མྱོང་གི་ལག་ལེན་དང་བསྡེབས་ནས་ཨེ་ནི་མན་ངག་ཟེར་ནས་འོ་ད་དེ་འདྲས་བྱས་ནས་དེ་ནི་གཏན་ལ་དབབ་བསྡུ་གྱི་ཆིངས་དེ་ད་གསང་སྔགས་རྡོ་རྗེ་ཐེག་པའི་ཐུན་མོང་མིན་པ་གཅིག་གི་གོ་གནས་ཅིག་དང་ཟབ་གནད་ཀྱི་ཁྱད་པར་ཅན་གྱི་དེ་ཉོན་མོངས་ཁོང་ཁྲོ་ཁོ་གཅིག་པོ་ལ་མཚོན་ན་ཡང་ཉོན་མོངས་ཐམས་ཅད་ད་འགྲོ་འགྲོ་སྟངས་གཅིག་པ་རེད་ཟེར་ནས་འོ་ད་དེའི་སྒོ་ནས་བསྟན་དེ་རྣམ་གཞག་གཏན་ལ་དབབ་ནས་འོ་བཤད་འདུག་གི་ཡོད་རེད་ཟེར་ནས་འོ་དེ་ཞུ་རྒྱུ་ཅིག་ཀྱང་གནད་འགག་ཅིག་དེ་ན་བསྡད་ཡོད་ས་རེད། དེ་ད་དེ་རིང་ཚང་མ་སྤངས་བཞག་ན་ཡང་མུ་མཐུད་སྐོར་ནས་རྣམ་པ་ལྷན་རྒྱས་འོ་ཉན་མ་ས་གོ་ཉོག་འགྲོ་རྒྱུ་ཅན་མ་གཏོགས་ཀྱི་ཕན་ཐོགས་ཅི་ཡོང་ས་མ་རེད། དེ་ནི་ང་རང་ཚོ་ཡང་རྗེས་མའི་དུས་སྐབས་ཀྱི་ཚེ་ནས་དེ་གསང་སྔགས་རྡོ་རྗེ་ཐེག་པ་དེ་ཚོ་ཐམས་ཅད་ཀྱི་དེ་ཉོན་མོངས་ཁོང་ཁྲོ་གི་གཉེན་པོ། ཉོན་མོངས་ཁོང་ཁྲོ་གི་གཉེན་པོ་བཟོད་པ་སྒོམ་སྟངས་ད་ག་འདྲ་རེད་ཟེར་ཡ་དང་། དེ་ཁྱད་པར་དུ་དེ་ལས་ཕར་འཕྲོས་ཏེ་ཏོག་ཙམ་ཏོག་ཙམ་ཉོན་མོངས་ཀུན་གྱི་གཉེན་པོ་བཟོད་པ་སྒོམ་ཟེར་ཏེ། ད་བཟོད་པ་ཟེར་མཁན་ཉོན་མོངས་ཐམས་ཅད་ཀྱི་གཉེན་པོ་གཅིག་རེད་མ་གཏོགས་གཅིག་པུ་གི་ཁོང་ཁྲོ་ཁོ་གཅིག་པོ་གཅིག་གི་གཉེན་པོ་གཅིག་དོ་མ་རེད་ཟེར་ནས། འོ་ད་དེ་འདྲ་བྱས་ནས་བསྟན་ཡོང་དུས་དེ་ནི་ཉོན་མོངས་ཐམས་ཅད་ཀྱི་གཉེན་པོ་བྱེད་སྟངས། འོ་ད་དེ་ཚོ་ཐམས་ཅད་ཀྱི་བཞག་ནས་དེ་རྗེས་མའི་སྐབས་ཅིག་ལ་ང་རང་ཚོ་སློབ་སྦྱོང་བྱེད་རྒྱུ་བྱེད་ཟེར་ནས་འོ་ཞུ་ཡ་དེ་རེད་ཤག་འོ་བཀའ་དྲིན་ཆེ།